ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མར་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཡང་གསར་པ་རུ་ཕེབས་པ་ཡིན་ན་དེ་ལ་འཚམས་འདྲི་ཞུ་ཡས་ཡིན། ཨ་ནི་རེས་གཟའ་པ་སངས་ཚེས་25། ཨ་ནི་ད་ལན་གྱི་ང་ཚོའི་བརྗོད་གཞི་འདི་ནང་ལོགས་ལ་ནད་གཞི་ལ་བརྟེན་པའི་སྦྱོང་ཐབས་ལས་ཁ་སང་ང་ཚོ་ཁྲིད་ཟིན་པ་རྒན་སྐལ་བཟང་ཉི་མ་ལགས་དང་རྒན་ཟླ་བ་ལགས་ཀྱིས་ཁོ་རང་གིས་ཁྲིད་གནང་བའི་འདིའི་བརྒྱུད་རིམ་འདི་ནང་ལོགས་ལ་ང་རང་ཚོ་གི་དོགས་འདྲི་ག་རེ་བྱུང་བ་དང་། ད་ག་ནང་བཞིན་གྱི་ཁ་སང་ཁྲིད་ཟིན་པ་འདི་ནང་ལོགས་ལ་ཡང་རྣམ་པ་ཚོ་གི་ཡང་དོགས་པ་ཡིན་ནའི་རེད། ཡང་འཆར་སྣང་འདྲ་ཡིན་ནའི་རེད། ཡང་སོ་སོ་སོ་ཡང་འདི་ཐོག་ལ་དོགས་འདྲི་ག་རེ་ཡོད་པ་ཡིན་ན་ཨ་ནི་དེ་རིང་ང་ཚོ་འདིའི་ཐོག་ལ་ཨ་ནི་གྲོས་བསྡུར་གནང་གི་ཡིན། ཨ་ནི་ཕལ་ཆེར་ང་རང་ཚོ་གི་པོ་སི་ཊར་ནང་ལོགས་ལ་སྔོན་ནས་བཀོད་བཞག་ཡོད་རེད། ང་ཚོ་ནད་གཞི་ལ་བརྟེན་པའི་སྦྱོང་ཐབས་ལས་དེ་ལ་ང་ཚོ་འདིའི་ཐོག་ལ་བརྗོད་གཞི་འདིའི་ཐོག་ལ་གྲོས་བསྡུར་གནང་གི་ཡིན་ཞུས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་རིང་ཉིན་མོ་དེ་ལ་ང་ཚོ་ད་ག་རང་ག་ལ་གྲོས་བསྡུར་བྱེད་ཀྱི། རྣམ་པ་ཚོ་ལའང་གྲོས་བསྡུར་མ་གནང་གོང་ལ་ཨ་ནི་རྒན་ལགས་རྣམ་པ་ཚོ་རེ་རེ་ལ་ད་ང་ཚོ་གི་འདི་བཅར་འདྲི་ཞུ་ཐུབ་མི་འདུག་འདི་ག་འདྲ་བྱུང་སོང་ལབ་ནས་ར། འདི་ཏིས་ག་ལ་ཧ་གོ་བྱེད་འདུག་ར། ཨ་ནི་ང་རང་ཚོ་གི་ཧ་ད་དུས་ཚོད་འདི་དང་སྟབས་བསྟུན་ནས་ཨ་ནི་ང་རང་ཚོ་སྡེ་ཚན་བཟོ་དགོས་ཡོད་ནའི་འདྲ། ཨ་ནི་བྱས་ནས་ཐུབ་པ་ཡིན་ན་སོ་སོ་གི་ཡང་ཁ་གསལ་དོགས་སེལ་ཆགས་འགྲོ་བའི་ཆེད་དུ་ཨ་ནི་ང་རང་ཚོ་གི་ལས་གཞི་དེ་འདྲ་ཅིག་འགོ་བཙུགས་ཡོད་རེད། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་ཡས་ཡིན། ཨ་ནི་དོགས་འདྲི་འདི་ང་ཚོ་གྲོས་བསྡུར་མ་གནང་སྔོན་ལ་ངེད་ཀྱི་དྲི་བ། ང་ཚོ་གི་དྲི་བ་ལྔ་ཅིག་བཟོས་ཡོད་ར། རྣམ་པ་ཚོ་འདིའི་ཐོག་ལ་ད་ལྟ་ང་ཚོ་ད་མི་ག་ཚོད་འདུག་གམ་ལ། མི་དྲུག་འདུག་བདུན་འདུག་ལ། ཨ་ལས། ཨོ་ང་ཚོ་བྷི་རེག་ཨའུཊ་རུམ་གཉིས་བཟོས་བཞག་ནས་འགྲིག་གི་འདུག་ར། ང་ཚོས་དྲི་བ་ལྔ་བཟོས་ར། ཨ་ནི་དྲི་བ་དེ་དང་པོ་མ་འདི་དྲི་བ་དེ་ཁ་ཐུག་ད་ལྟ་དེ་ངས་པི་རེ་ཛེན་ཊེ་ཤན་བཟོས་ར། ཨ་ནི་ང་ཚོ་ལའིབ་ནང་ལོགས་ལ་ཁྱོད་རང་ཚོ་ལ་ཡང་འདི་དྲི་བ་དེ་ཝ་ཊི་སེབ་གུ་རུབ་ལ་བཏང་བཞག་གི། རྣམ་པ་ཚོ་ཡང་དྲི་བ་དེ་གཟིགས་ནས་ཨ་ནི་དགེ་རྒན་ནང་ཁུལ་ནང་ལོགས་ལ་གྲོས་བསྡུར་གནང་རོགས་བྱས་ནས་ཞུ་ཡ་ཡིན། གྲོས་བསྡུར་གནང་ཚར་བའི་རྗེས་ལ་སྡེ་ཚན་ནང་ལོགས་ལ་སྐུ་ཚབ་རེ་རེ་ཅིག་ད་རྣམ་པ་ཚོ་སུས་གནང་གི་ཡོད་ན་ར། སྐུ་ཚབ་གཅིག་གིས་ཨ་ནི་ཚབ་ཞུས་ཏེ་འདི་ཚོ་གི་ད་ལྟ་དྲི་བ་འདི་ཚོ་ཁག་ལ་ལན་ཞིག་གནང་རོགས་གནང་ལ་ཞུ་ཡ་ར། དྲི་བ་འདི་བརྒྱུད་རིམ་ལ་གྲོས་བསྡུར་བྱེད་པའི་སྐབས་ལ་ཨ་ནི་ཡང་གལ་སྲིད་དོགས་པ་ད་དུང་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་ཁ་ཐུག་ད་ག་རང་ང་ཚོ་གི་ཐུན་མོང་གི་ཐོག་ནས་ང་ཚོ་ཡང་སྐུ་ཚབ་ཀྱིས་ཡང་ང་རང་ཚོ་དེ་འདྲས་ཅིག་ལན་ཡག་པོ་རྒྱག་ཐུབ་མ་སོང་། ཡང་དྲི་བ་འདི་ལན་རྒྱག་ཡིན་པ་ཡིན་ན་ཡང་འདི་བར་ལ་ཡང་ང་ཚོ་དེ་འདྲས་ཅིག་དོགས་པ་ཅིག་སླེབས་ཀྱི་འདུག་དགོན་པའི་ནང་ལ་དེ་འདྲས་དཀའ་ངལ་བྱུང་གི་འདུག་ལས་གཞི་དེ་འདྲས་བཟོ་ཡ་ལ་དཀའ་ངལ་འདུག་ཨེ་འདྲས་རོགས་ཅིག་ཡོད་པ་ཡིན་ན། རྣམ་པ་ཚོ་གི་རྗེས་ལ་ང་རང་ཚོ་བྷི་རེག་ཨའུཊ་རུམ་བཟོས་ཚར་བའི་རྗེས་སུ་ཨ་ནི་ཚུར་ཡོང་བའི་སྐབས་ལ་ཨ་ནི་སོ་སོ་གི་དྲི་བ་དེ་ལ་ལན་གནང་ཡ་བྱས། འདི་དོགས་པ་མ་སེལ་བ་ཡོད་ན་ནི་དོགས་པ་དེ་ག་རེ་དྲི་བ་གནང་ན་ཡང་འགྲིག་གི་འདུག་ཟེར་ནས་ཞུ་ཡ་ཡིན། དྲི་བ་དང་པོ་དེ་རྣམ་པ་ཚོ་ཚང་མ་དེ་སི་ཀི་རིན་དེ་གཟིགས་ཀྱི་ཡོད་ན་ར། སི་ཀི་རིན་ཤེར། ང་འདི་དྲི་བ་འདི་ཁ་ཐུག་ཀློག་བཞག་ཡིན་ར། ཨ་ནི་ཀློག་ནས་ཏིས་འགྲེལ་བཤད་ཞིག་རྒྱག་ན་བསམ་སོང་ར། དེ་ཨ་ནི་རྣམ་པ་ཚོ་འདིའི་ཐོག་ལ་ང་ཚོ་གི་ག་རེ་གྲོས་བསྡུར་བྱས་ར། དང་པོ་དྲི་བ་འདིར་བཞག་ང་ཚོ་ནད་གཞི་ལ་བརྟེན་པའི་སྦྱོང་ཐབས་ཟེར་ན་ག་རེ་རེད་ལབ་ཡོད་ར། ཁ་སང་ང་ཚོ་གྲོས་བསྡུར། ཁ་སང་ང་ཚོ་རྒན་སྐལ་བཟང་ཉི་མ་ལགས་དང་རྒན་ཟླ་བ་ལགས་ཀྱིས་ཁོ་རང་གཉིས་ཀྱིས་འགྲེལ་བཤད་རྒྱག་པ་ནང་ལ་ཡང་རྣམ་པ་ཚོ་གིས་དེ་འདིའི་ཐོག་ལ། ཨ་ལས་ནད་གཞི་བརྟེན་པ་སྦྱོང་ཐབས་ལབ་ན་ག་རེ་ལབ་ཀྱི་ཡོད་རེད། ཁྲིད་ཐབས་དང་སྦྱོང་ཐབས་ལབ་ན་ག་རེ་ཟེར་གྱི་ཡོད་རེད་ལབ། གལ་སྲིད་འདིའི་ཐོག་ལ་ཡང་རྣམ་པ་ཚོ་གི་དོགས་འདྲི་དང་ཡང་དེ་འདྲའི་ཐོག་ལ་ལན་ཡོད་པ་ཡིན་ན་རྣམ་པ་ཚོ་འདི་དྲི་བ་གཅིག་འདི་ང་ཚོ་འདི་ཆགས་ཀྱི་འདུག་ལབ་ཞུ་ཡིན། ཨ་ནི་དྲི་བ་གཉིས་པ་འདི། དེ་ཤོད་ཀྱི་ལ། དྲི་བ་དང་པོ་འདི་ར་འདི་ག་ལ་གྲོས་བསྡུར་གནང་རོགས་བྱས་ནས་ཞུ་ཡ་ར། དྲི་བ་གཉིས་པ་འདི་འདི་རེད། ཁྱེད་ཀྱིས་ནད་གཞི་ལ་བརྟེན་པའི་སྦྱོང་ཐབས་དེ་འཛིན་ཁང་ནང་ལག་བསྟར་བྱེད་ཀྱི་ཡོད་མེད། ད་འདི་འདི་རེད་ད། རྣམ་པ་ཚོས་ནད་གཞི་ལ་བརྟེན་པའི་ང་ཚོ་སྦྱོང་ཐབས་ལས་དེ་ད་སོ་སོ་ལག་བསྟར་འཛིན་ཁང་ནང་ལོགས་ལ་ལག་བསྟར་བྱེད་ཀྱི་ཡོད་དམ་མེད་ལབ་ཡོད་ར། ཁ་ཤས་ཟེར་ཡང་ཁ་ཤས་རྒན་ལགས་ཁ་ཤས་ཟེར་ཟེར་ཡོད་རེད་ཡ། ང་ཚོ་འདི་འདྲའི་ལས་གཞི་དེ་འདྲ་བྱེད་ཀྱི་མེད་ལབ་ཟེར་ཡོད་རེད། ཁ་ཤས་ལས་གཞི་དེ་འདྲ་བཟོ་གི་ཡོད་ལབ་དེ་འདྲ་ཡོད་ར། ད་འདི་ང་ཚོ་འདི་རེད། Yes and no ལབ་ཡོད་ད་བྱེད་ཀྱི་ཡོད་དམ་མེད་ལབ་འདི་གཉིས་ལན་འདེབས་འགྲོ་བྱེད་རེད། དྲི་བ་གསུམ་པ་འདི། ལས་གཞི་ཞིག་འགོ་འཛུགས་བྱེད་པར་ཨ་ནི་སློབ་ཕྲུག་ཚོ་ལ་རོགས་རམ་བྱེད་ཀྱི་ཆེད་དུ་ཨ་ནི་ཁྱེད་ཀྱི་དྲི་བ་དང་གདོང་ལེན་གང་འདྲ་ཞིག་ཨ་ནི་སྤྲོད་ཀྱི་ཡོད་ཟེར་ར། ད་ལབ་དུས་འོ་དོ་ང་རང་ཚོ་གི་སྤུ་གུ་ལ་ལས་གཞི་ཅིག་ང་ཚོ་སྤུ་གུ་ལ་མ་སྤྲོད་སྔོན་ལ་ར། དེ་འདྲའི་ལས་གཞི་ཅིག་འགོ་མ་བཙུགས་སྔོན་ལ་ཨ་ནི་སློབ་ཕྲུག་ཚོ་ལ་ང་ཚོ་གི་ད་རོགས་རམ་ག་རེ་བྱེད་ཀྱི་ཡོད་དགེ་རྒན་གྱི་ངོས་ནས་ར། དྲི་བ་བཏང་ཡ་ཡིན་ནའི་དྲི་བ་ག་འདྲ་རོ་བཟོ་གི་ཡོད་ལས་གཞི་དེ་ལ་ར། ད་ག་ནང་བཞིན་དཀའ་ངལ་གདོང་ལེན་ག་རེ་ག་རེ་ཡོང་གི་རེད། དེ་འདྲ་ཅིག་ག་འདྲ་ཞིག་གནང་གི་ཡོད་པས། ད་འདི་རྒན་ལགས་རྣམ་པ་ཚོ་རང་ལ་རེད་ད་ར། དྲི་བ་གསུམ་པ་དེ། ཨ་ནི་དྲི་བ་བཞི་པ་འདི་ང་ཚོ་འདི་ཆགས་ཡོད་འདུག་ཨ་ནི་སློབ་མ་ཚོ་ལ་ནི་ལས་གཞི་ལ་བརྟེན་པའི་སྦྱོང་ཐབས་ནང་ལོགས་ལ་མཉམ་ཞུགས་ཇི་ལྟར་བྱེད་ཀྱི་ཡོད་དམ་ལབ་དུས་འོ་དོ། ཨ་ནི་སྤུ་གུ་དེ་ཚོ་ལ་ང་ཚོ་གི་ལས་གཞི་བརྟེན་པའི་སྦྱོང་ཐབས་དེ་ཨ་ནི་མཉམ་ཞུགས་ག་འདྲ་གནང་གི་ཡོད་པས་ཟེར་ར། ད་འདི་ང་ཚོ་གཙོ་བོ་འདི་ལྟར་ད་སློབ་ཕྲུག་འདི་ཚོ་གི་མཉམ་ཞུགས་ག་འདྲས་བྱེད་ཀྱི་འདུག་ལས་གཞི་དེ་འདྲ་སྤྲད་པའི་སྐབས་ལ་ར། ཨ་ནི་བཞི་པ་འདི་ཆགས་ཀྱི་འདུག་ལྔ་པ་ར། ཁྱེད་ཀྱིས་ལས་གཞི་ལ་བརྟེན་པའི་སྦྱོང་ཐབས་དེ་འཛིན་ཁང་ནང་ལག་བསྟར་ག་འདྲས་གནང་གི་ཡོད། ད་ཆ་དེ་ང་ཚོ་སློབ་ཕྲུག་དེ་ཚོ་ག་འདྲས་བྱེད་ཀྱི་ཡོད་རེད། མཉམ་ཞུགས་ག་འདྲས་བྱེད་ཀྱི་འདུག་ལབ་ཡོད་ར། ད་ལྟ་དེ་རྒན་ལགས་ཆགས་ཀྱི་ཡོད་རེད། དགེ་རྒན་ཚོ་གིས་ནི་ལས་གཞི་ལ་བརྟེན་པའི་ང་ཚོ་གི་ཁྲིད་ཐབས་སྦྱོང་ཐབས་དེ་བྱེད་པའི་སྐབས་ལ་ཨ་ནི་རྒན་ལགས་རྣམ་པ་ཚོས་ག་འདྲས་བྱེད་ཀྱི་ཡོད་ཟེར་བ། འཛིན་ཁང་ནང་ལོགས་ད་གཙོ་བོ་འདི་ལ་ལག་བསྟར་ག་འདྲས་གནང་གི་ཡོད་པའི་ལས་བྱ་ར། ཇི་ལྟར་བྱེད་ཀྱི་ཡོད་པས། ད་འོ་འདི་ཆགས་ཀྱི་འདུག་དྲི་བ་ལྔ་ཡིན་ར། རྣམ་པ་ཚོ་ད་ང་ཚོ་བྷི་རེག་ཨའུ་ཊི་རུམ་གཉིས་བཟོ་གི་ཡོད། གཉིས་ནང་ལོགས་ནས་རྣམ་པ་ཚོ་གིས་གྲོས་བསྡུར་བྱེད། ཨ་ནི་དང་པོ་གྲོས་བསྡུར་མ་གནང་སྔོན་ལ་ཨ་ནི་བྱུང་བ་ཡིན་ན་སྐུ་ཚབ་ཅིག་བདམས་ཐུབ་ན་ཡག་པོ་འདུག་ཨ་ནི་རྗེས་ལ་ང་རང་ཚོ་གི་སྐར་མ་སྐར་མ་ལ་སྐར་མ་ག་ཚོད་རེད། ཁོང་ཚོ་བྷི་རེག་ཨའུ་ཊི་རུམ་འདི། སྐར་མ་10་ནང་རེད་ཟེར་གྱི་ན། སྐར་མ་10་ནང་ལོགས་ལ་ཨ་ནི་རྣམ་པ་ཚོས་འདི་དྲི་བ་ལྔ་ཐོག་ལ་གྲོས་བསྡུར་གནང་རོགས་བྱེད་ལབ་ཞུ་ཡིན་ར། ཨ་ནི་རྗེས་ལ་སྐར་མ་འདི་གྲོས་བསྡུར་གནང་ཚར་བའི་རྗེས་ལ་སྐར་མ་10་རྗེས་ལ་ཚུར་ཡོང་བའི་སྐབས་ལ་ཨ་ནི་སྐུ་ཚབ་འདི་རང་གིས་ནི་ལན་འདེབས་གནང་རོགས་བྱེད་ལབ་ཞུ་ཡིན། གང་ཡིན་ཟེར་ན་ང་ཚོ་ཡང་ཆུ་ཚོད་1་མ་ཤེས་མེད་དུས་ཡང་ཚང་མ་རེ་རེ་རེ་བྱས་ནས་བྱས་ན་དེ་དཀའ་ལས་ཁག་པོ་བྱེད་འདུག་ཨ། གལ་སྲིད་ཐུན་མོང་གི་ལན་ཡིན་ན་ཐུན་མོང་གི་ལན་ཡིན་པ་བྱས། ཡང་ལན་འདྲ་མིན་ཡོད་པ་ན་ལན་འདྲ་མིན་ད་བསམ་ཚུལ་ག་རེ་ཡོད་པ་ཡིན་ན་གནང་རོགས་བྱེད་ལབ་ཞུ་ཡིན། འདི་གྲོས་བསྡུར་བྱེད་པའི་སྐབས་ལ་ཡང་དོགས་འདྲི་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་འདི་གི་ལན་གྱི་རྗེས་ལ་ཡང་ང་རང་ཚོ་ཁ་གསལ་དོགས་སེལ་དེ་ཚོ་དོགས་པ་ནི་གསལ་བོ་བཟོ་ཡ་དང་དེ་ཚོ་གི་ང་རང་ཚོ་འབད་བརྩོན་ཅིག་གནང་གི་ཡིན་ལབ་ཞུ་ཡ་ཡིན། སྐར་མ་ལ་ང་ཚོ་འདི་བྷི་རེག་ཨའུ་ཊི་རུམ་འདི་གནང་བཞག་ན། ལགས་སོ། གཅིག་མེན་རུམ་ན་འདི་རེད། གཅིག་བྷི་རེག་ཨའུ་ཊི་རུམ་འདི་གཅིག་ན་བྱེད་ར། དེ་སྐར་མ། སྐར་མ་10། ང་ཚོ་འདི་གུ་རུབ་འདི་ནང་ལ་འདི་པར་འདི་བཏང་ཡོད་རེད། འདི་དྲི་བ་ལྔ་འདི། ང་རང་ཚོ་གུ་རུབ་དང་ཅེཊ་བོག་སི་གཉིས་ཀའི་ནང་བླུགས་བཞག་ན། ངས་ད་ལྟ་འདི་ང་ཚོ་གུ་རུབ་ནང་དྲི་བ་དེ་གའི་བཏང་བཞག་ཡིན་གྱི་ལ། དྲི་བ་ལྔ་དེ་ར། མེན་རུམ་ནང་ཕལ་ཆེར་སི་ལའིཌ་བརྗེ་གི་ཡོད་ཀྱི་རེད། ང་ཚོ་འདི་པི་རེ་ཛེན་ཊེ་ཤན་ར། ང་གུ་རུབ་གཞན་པ་ནང་འགྲོ་ནས་སི་ལའིཌ་བསྟན་ན་འགྲིག་རེད། ཨ་ལས་ལགས་སོ། འོ་འདི་འདྲ་བྱས་ནས་ཡང་ད་ལྟ་གུ་རུབ་འདི་བྱོས་ར། ང་ཚོ་ཕལ་ཆེར་ད་རྒན་བྱམས་པ་བྱས། ཨ་ནི་གཞན་དག་སུ་སུ་འདུག་ང་ཚོ་གུ་རུབ་ནང་ལ། རྒན་བྱམས་པ་བློ་བཟང་ལགས་ཁ་སང་ཡིན་འདི་ང་ཚོ་གི་བགྲོ་གླེང་ནང་ཕེབས་ཐུབ་སོང་། ཁ་ཚ་འདི་ངས་ཨ་ལས། ཨ་ལས་ཨ་ནི་ད་ཕལ་ཆེར་དྲི་བ་ལྔ་འདི་ག་ལ་ང་ཚོ་དེ་ཁ་གསལ་བཟོས་ར་དེ་རིང་། ང་ཚོ་སྐུ་ཚབ་སུ་གནང་གི་ཡིན་པས། ཨ་ནི་ཀུན་དགའ་དེ་ཡང་རྒན་བཟང་མོ་ལགས་འདུག་ར། ཨ་ནི་བོད་ཡིག་ལས་ཤིག་འདུག་རྒན་ལགས་བྱུང་ན་ཨ་ནི་སྐུ་མཁྱེན་ཨ་ནི་བརྙན་འདི་སྟོན་ཐུབ་ན་ཡག་པོ་འདུག་ར། ང་ཚོ་ཁ་ཐུག་ང་ཚང་མ་དགེ་རྒན་རེད་བ། དགེ་རྒན་ལགས་འདི་མི་ཚེ་ག་ཚོད་སྦྱངས་བསྡད་རེད། ཕར་ཚུར་བགྲོ་གླེང་བྱས་ནས་ཡར་རྒྱས་འགྲོ་ཡོད་མ་ཤེས། ཨ་ནི་གདོང་པ་སྦས་ཨ་འདྲ་བྱས་ནས་གལ་འདི་བྱས་ཡོད་མ་རེད། ང་ཚོ་ཚང་མ་སྤུ་གུ་ལ་ངོ་གདོང་སྟོན་དགོས་རེད། སྤུ་གུ་ལ་གདེང་ཚོད་དང་དེ་འདྲས་སྤྲད་དགོས་ཡོད་རེད་ལབ་པ་རེད། དགེ་རྒན་འདྲས་བསྡད་དེ་ན་དེ་སྐད་ལྷག་པོ་བྱས་ད། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ཡེ་ཤེས་ལགས་དེ་ལ་ཡེ་ཤེས་ལྷ་མོ་ལགས་རེད་ད། ལགས་སོ། ད་ང་ཚོ་དྲི་བ་ལྔ་དེ་འདི་རེད་དོ། དང་པོ་དེ་དྲི་བ་དེ། ལས་གཞི་བརྟེན་པའི་སྦྱོང་ཐབས་ལབ་ན་ག་རེ་ལབ་ཡོད་ལེ། རྣམ་པ་ཚོ་ཡ་འདི་ག་ལ་ལན་འགྲོ་ཞུས་ན། ང་ཚོ་སྐུ་ཚབ་སུ་ཞིག་གིས་དང་པོ་ཉིད་ལ། སྐུ་ཚབ་ངས་བྱའོ། ཨ་ལས་ལགས། ངས་ཟིན་བྲིས་རྒྱག་རེད་རེད། དཔེ་ཡག་པོ། ལགས་སོ། རྣམ་པ་ཚོ་ང་རེ་རེ་སོང་འདི་ལན་གནང་རོགས་བྱེད་ད་ནི། ག་རེ་དྲི་བ་དང་པོ་འདི། ལས་གཞི་ལ་བརྟེན་པའི་སྦྱོང་ཐབས་ཟེར་ན་ག་རེ་རེད་ལབ། ཕལ་ཆེར་ངས་སི་ལའིཌ་འདི་བཏོན་ཡོད་ཀྱི་ར། དྲི་བ་འདི། བྱས་མི་འདུག་ཨ་ནི་གོང་དེ་ལས་གཞི་ལ་བརྟེན་པའི་སྦྱོང་ཐབས་ལབ་ན་ག་ལ་ཡོད། ག་རེ་གོ་ཚོད་ག་ཟིག་ལ། ལས་གཞི་ད་ལྟ་དྲི་བ་ལྔ་ཞིག་འདུག་དྲི་བ་དང་པོ་དེ་ལན་ག་རེ་ཡིན་པ་འགྲོ། དྲི་བ་ལྔ་པ་དེ་ལན། དྲི་བ་ཞིག་དང་པོ་དེ། ད་ལྟ་ཝ་ཙབ་གུ་རུབ་ནང་བཏང་འདུག་ང་ཚོ་ལ། ཨ་ལས་ལ་ཟེར་གི་ལ། ལས་གཞི་ལ་བརྟེན་པའི་སྦྱོང་ཐབས་ལབ་ན་ག་རེ་ཟེར་གྱི་ཡོད་རེད། ཁ་སང་ང་ཚོ་འདི་གར་གྲོས་བསྡུར། འདི་ངས་ལ་རྒན་ལགས་རྒན་སྐལ་བཟང་ཉི་མ་དང་རྒན་ཟླ་བ་ལགས་ཡི་འགྲེལ་བཤད་རོགས་སྐྱོན་ས། མགོ་ཚོས་སེ། དེ་ཉིན་མོ་ད་ལྟ་ཞེ་དྲག་ཡག་པོ་མི་འདུག་ཞེ་དྲག་ཡག་པོ་མགོ་ཚོས་མ་སོང་། ཡིན་ན་ཏིས་ཙམ་ཙམ་ཅིག་མགོ་ཚོས། ཡིན་ན་མིན་ན་ཧ་གོ་མ་སོང་ད། ཏིས་ངེད་ཀྱི་སི་ཀི་རིན་འདི་ཤེར་བྱས་བཞག་ན་ར། ལན་རྒྱག་མཁན་ཡོད་ན། དྲི་བ་དང་པོ་འདི་རེད་ཤག་ལས་གཞི་ལྡན་པའི་སྦྱོང་དེབ་ལས། དེ་དྲི་བ་དང་པོ་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ངས་ད་ལྟ་དེ་ཚོགས་འདུ་དེ་ལ་ཡང་མཉམ་ཞུགས་བྱས་རག་མ་བྱུང་སོང་ཙང་ངས་ད་ལྟ་དེ་དྲི་བ་དང་པོ་དེ་ལན་དེ་ངས་ཤེས་ཀྱི་མེད་ཞེས་ཞུ་ཡ་ཡིན། ཨ་ལེ་ལགས་སོ། ཨ་ནི་རྒན་ལགས་རྗེས་མ་ནས་གལ་སྲིད་དེ་འདྲའི་རུ་ཚོགས་འདུ་ལ་སླེབས་མ་ཐུབ་ན་ང་ཚོ་ཡུ་ཊུབ་ནང་རྟག་པར་ལྟ་གི་ཡོད་རེད། ང་ཚོ་ཚོགས་འདུ་ཚར་ཨ་ནི་དུས་ཚོད་ཁོམ་པ་བྱུང་བ་ན་རྒན་ལགས་འདི་གཟིགས་རོགས་གནང་ནས་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ཡེ་ཤེས་ལྷ་མོ་དང་དེ་པུ་ཇ་ནེ་གི་ལན་གཅིག་འདུག་རྒན་ལགས། རྒན་ལགས་གཙོས་པའི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཡང་ཡག་པོ་དེ་ཧ་མ་སོང་། རྒན་ཁ་སང་ནས་མ་རྒན་གྱིས་འདི་འདྲ་གསུངས་བསམ་སོང་། དགེ་རྒན་གྱིས་མ་སློབ་ཁྲིད་ལ་སློབ་ཁྲིད་གནང་ནས་བསམ་པ་ལ་ག་རེ་སློབ་མ་དབུ་ཞྭ་མཐོང་ནས་དེ་སློབ་ཁྲིད་གནང་དགོས་རེད། སོ་ཨ་ནི་སྔོན་མ་གི་སྲོལ་རྒྱུན་ནང་བཞིན་མ་ཡིན་པ་དགེ་རྒན་གཅིག་པུ་བཤད་བསྡད་ཡ་མ་ཡིན་པ་བྱས། ཨ་ནི་དགེ་རྒན་དང་སློབ་མ་ནི་ཚང་མ་མཉམ་ཞུགས་བྱས་ནས་ག་རེ་དགེ་རྒན་གྱི་ལམ་སྟོན་འདྲ་བོ་བྱས། ཨ་ནི་འདུ་བྱས་ནས་ནང་ངོ་རེ་རེ་གསུངས་ས་གི་ཡག་པོ་ཧ་མ་སོང་གི། ཨ་ལེ་ལགས་སོ། ཐུགས་རྗེ་ཆེ། ཨ་ནི་སྐུ་ངོ་དེ་ལ་ད་པུ་ཇ་ནེ་གི། ང་ཚོ་གུ་རུ་རང་མིང་ཡིན་ད། རྒན་བྱམས་པ་བློ་བཟང་ག་རེ་རེད་སྐུ་སུ་སྟི་ག་ལ། ལས་གཞི་ལྡན་པའི་བྲིས་དང་། ཡག་པོ་དྲན་གྱི་མི་འདུག་ད། དྲི་བ་དེ། ཚིག་ཁོ་རང་གོ་བ་བརྒྱབ་ན། ལས་གཞི་ལྡན་པའི་སྦྱོང་དེབ་ལབ་དུས་ཙམ་པ་ལ་མར་སློབ་ཁྲིད་བྱེད་བྱེད་དེ་གཅིག་པུ་མ་ཡིན་པ་བྱས། ཕྲུ་གུ་ཁོ་རང་ལ་ཡ་དེ་ལས་གཞི་དེ་ནང་ལ་མཉམ་ཞུགས་བྱས་ཨ་ནི་ཕྲུ་གུ་ཁོ་རང་ལ་སྦྱང་བཅུག་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་ཡིན་འགྲོ་ཞིག་དྲན། ཁ་སང་དེ་རྒན་ཟླ་བ་ལགས་ཀྱིས་འགྲེལ་བཤད་རྒྱག་དུས་སྐབས་དུ་ག་རེ་རེད་སྐུ་སུ་པྲོ་ཇེཀ་བེ་ལས་གཞི་ཕྲུ་གུ་ལ་ལས་གཞི་སྤྲད་འདྲ་བོ་ཅིག་རེད། ཨ་ལེ། ལགས་སོ། ཨ་ནི་ང་ཚོ་དྲི་བ་གཉིས་པ་ལ་མུ་མཐུད་ར། ཨ་ནི་སྐུ་ངོ་དེ་ཡང་ལན་རྒྱག་ཡ་ཞུས་ཡོད་ན། ལགས། འདི་སྒང་ལ་དྲི་བ་དང་པོ་ལ་ལན་ཞུས་ཡོད་ལེ། ང་ཡི་ལན་འདེབས་དེ་ཁོ་ཡག་པོ་ཞེ་དྲག་གོ་མ་སོང་། ང་ཡི་ཁོ་ཡིན་ན་རྒན་ལགས་ཀྱིས་དེ་འདྲ་གསུངས་ཙང་། སློབ་སྦྱོང་ཤེས་ན་མ་ཤེས་ན་འཛིན་གྲྭ་ནང་ལ་ཕྲུ་གུ་ཡིན་པ་བྱས་ལ་ཨ་ནི་རྩེད་མོ་ཡིན་ན་སློབ་སྦྱོང་ཡིན་ན་ག་རེ་ཡིན་ན་ཚང་མ་མཉམ་ཞུགས་བྱེད་བཅུག་དགོས་རེད། ཨ་ནི་རིག་པ་སྐྱོ་བོ་འདུག་མ་གཡུག་མ་བཞག་བྱས་ཨ་ནི་ཕྲུ་གུ་དེ་ལ་མཉམ་དུ་ཕྲུ་གུ་ཚང་མ་མཉམ་དུ་བྱས་ནས་འཛིན་གྲྭ་གཅིག་ལ་ཡིན་ཙང་སྐྱོ་བོ་ཡོད་ན་ཚང་མ་མཉམ་དུ་བྱས་ནས་བཞག་དགོས་རེད། མཉམ་དུ་ག་རེ་ཡིན་ན་ཆུ་ཚོད་འདྲ་བོ་ཞིག་བཟོ་བཅུག་ཡོད་ན་ཚང་མ་མཉམ་དུ་བཟོ་བཅུག་དགོས་རེད་འགྲོ་ཞེས་གསུངས་སོང་། འདྲ་ཞིག་གོ་སོང་། ཡིན་ན་མིན་ན་ཧ་གོ་མ་སོང་། ཨ་ལེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། དྲི་བ་གཉིས་པ་དེ་ལ། དྲི་བ་གཉིས་པ་དེ་འདི་རེད་ཤག་ཁྱེད་ཀྱིས་ལས་གཞི་ལྡན་པའི་སྦྱོང་ཐབས་འདི་འཛིན་ཁང་ནང་ལག་བསྟར་བྱེད་ཀྱི་ཡོད་མེད། ཨ་ནི་ཕྲུ་གུ་ལ་འདི་ལས་གཞི་སྤྲད་ནས་ཡོད། ང་ཚོ་ཕྲུ་གུ་ལ་འདི་ལས་གཞི་ལ་ནི་འདི་ལ་འོར་ད་ལས་བྱ་པྲོ་ཇེཀ་འགྲོ་ཡོད། ཨ་འདི་བཟོས་འགྲོ་སྤྲད་འགྲོ་བྱེད་ད་ཕྲུ་གུ་ཁོ་རང་ལ། ཨོ་རེད་འདུག་གི་ལགས། འདི་ང་ཚོ་མཚམས་མཚམས་ལ། འདི་ལ་མང་ཆེ་ནེ་པཱལ་ཕྲུ་གུ་རང་དེ་ང་ཚོ་ནེ་པཱལ་སྐད་ཡག་པོ་ཡོད་མ་རེད། མང་ཆེ་རྒྱ་གར་སྐད་འགྲོ་རྒྱག་གི་ཡོད། ཨ་ནི་ད་རི་མོ་འགྲོ་བྲིས་དུས་ང་ཚོ་ད་དེ་འདྲ་ནང་ལ་ཕྲུ་གུ་ཉུང་མཐའ་ལ་15་16་ཡོད་རེད། ཨ་ནི་ག་རེ་ཡིན་ན་བོད་སྐད་ཤེས་ན་འདྲ་མ་ཤེས་ན་འདྲ། ཨ་ནི་ང་ཚོ་ཚང་མ་མཉམ་དུ་མཚམས་མཚམས་ལ་ཤོག་གུ་སྒང་ལ་ང་ཚོ་ས་ར་ལ་སྔོན་མ་བྱེད་ཀྱི་ཡོད། ཕྲུ་གུ་དེ་ཚོ་ང་ཚོ་མིང་ཚིག་དང་བྱ་ཚིག་བྲིས་ནས་ཁ་ཁ་སྤྲད་བཅུག་ཡ་དང་། ཨ་ནི་ཤེས་ན་མ་ཤེས་ན་མཉམ་དུ་བྱས་ནས་བཞག་གི་ཡོད་ར། ཨ་ནི་ཤེས་མཁན་རེ་རེ་དང་མ་ཤེས་མཁན་རེ་རེ་མཉམ་དུ་བྱས་ནས་བཞག་གི་ཡོད། དེ་ཡང་མ་ཏིས་ཕར་ཚུར་བསླབ་ཡ་དང་ག་རེ་ན་འོང་གི་འདུག་ད་འཛིན་གྲྭ་ནང་ལ་མཉམ་ཞུགས་མཉམ་དུ་བྱེད་བཅུག་གི་ཡོད། དེ་འདྲ་བ་ཡིན་ན་དྲན་སོང་། དེ་འདྲ་མང་པོ་བྱེད་ཀྱི་ཡོད། ཨ་ནི་ང་ཚོས་གཟའ་པ་སངས་ལ་དེ་ཆ་བཞག་པ་ཡིན་ན་ང་ཚོ་སངས་རྒྱས་ཀྱི་རྣམ་ཐར་སྟོན་གྱི་ཡོད། ཆུ་ཚོད་1་པིག་ཅར་རྟག་པར་རེ་ཞིག་ཚོགས་ཐེངས་གཅིག་ལ། གཞན་དག་ལན་རྒྱག་ཡོད་ན། དེ་ལག་བསྟར་གནང་གི་ཡོད་པས། ཨ་ནི་ཡེ་ཤེས་ལྷ་མོ་ལགས་ད་ལྟ་དགེ་རྒན་གནང་གི་ཡོད་རེད། འཛིན་གྲྭ་ཆུང་བ་ལ། རྒན་ང་དཔེ་ཆ་རུ་ཏིས་ཁྲིད་མཁན་རྒན་ཨ། ཨ་ལས་ལགས་སོ། ལགས་སོ། ཨ་ནི་རྒན་བྱམས་པ་ལགས། རྒན་བྱམས་ལགས་འདི་ལས་གཞི་རུ་བྲིས་ཡོད་སྤུ་གུ་ལ། ལས་གཞི་ལབ་ན་ད་ང་ཚོ་རྩ་བའི་འདི་སྲོལ་རྒྱུན་གྱི་ཁྲིད་ཐབས་འདྲ་བོ་བྱེད་ཀྱི་ཡོད་ར། མང་ཆེ་ད་ལྟ་སྤྱིར་བཏང་ནས་འདི་རེད། ད་ལྟ་སློབ་ཕྲུག་རྙིང་པ་དེ་ཚོ་ནས་ང་སླེབས་དུས་ནས་ཏོག་ཙམ་ཅིག་ཚོད་ཚ་རྒྱུ་འདྲ་བོ་དེ་འདྲ་རེད་ཤག་ཨ་ནི་ཡང་སྤུ་གུ་ཆུང་ཆུང་གི་རྩེད་མོ་རྩེ་སྟངས་དང་ཨེ་འདྲ་འདྲ་བོ་བྱེད་དུས་ཙམ་པ་ལ་ཡང་ཁོ་ཚོ་ལ་ཏག་ཏག་མ་བསྟན་མཁན་འདྲ་བོ་འདུག་ཨ་ནི་སྤུ་གུ་གསར་པ་རིགས་ཅིག་ཡོད་རེད། ད་ང་སླེབས་ནས་ལོ་གཅིག་བྱས་ལ་སླེབས་རྒྱུ་སྤུ་གུ་གསར་པ་དེ་འདྲ་ཡོད་རེད། ད་ཁོ་ཚོ་ལ་ཡིན་ན། ད་དང་པོ་ཉིད་ལ་སྦྱོང་བརྡར་སྦྱོར་ཀློག་རྒྱག་ཡ་དང་དེ་ཚོ་བསླབ། བསླབ་ཚར་བའི་རྗེས་ལ་ད་ལྟ་དེ་ང་ཚོ་བེ་རི་རྒྱལ་སྲས་ཀྱི་ཨེ་འདྲ་ཀཱར་རྩེད་མོ་རྩེ་ཡ་དེ་འདྲ་བཟོས་དང་། འོ་དེ་འདྲ་འདྲ་བོ་སྤྲད། ཨ་ནི་ཁོ་ཚོ་ལ་ཕར་སྤྲད། ཨ་ནི་ཡི་གེ་ངོ་ཤེས་བཅུག་ཡ་དང་། ཨ་ནི་འདི་གི་དག་ཆ་དེ་ཚོ་བློ་འཛིན་བྱེད་བཅུག་ཡ་དང་ཨེ་འདྲ་འདྲ་བོ་བྱེད་ཀྱི་ཡོད། བྱས་ནས་དེ་ནས་ད་བདུན་ཕྲག་གཅིག་ལ་ཉི་མ་བགོ་བཤའ་བརྒྱབ་ནས། ཉི་མ་གསུམ་འདྲ་བོ་ཅིག་ད་སྦྱང་ཡ་དང་ཀློག་ཡ་འདྲ་བོ་སྒང་བྱས། ཨ་ནི་ཉི་མ་གཅིག་ཡིག་གཟུགས་བྲིས་ཡ་བྱས། ཨ་ནི་ཉི་མ་གཅིག་ད་ལྟ་དེ་ཨ་ནི་ཀུན་དགའ་བདེ་ཡངས་ཀྱིས་གསུངས་པ་ནང་བཞིན་གཟའ་སྤེན་པ། སྤེན་པ་མ་རེད། པ་སངས། གཟའ་པ་སངས་ལ་ཨ་ནི་ཁོང་ཚོ་ཡང་འདི་ཉན་ཡ་གི་ལི་སི་ནིང་པ་ཝར་ཡར་རྒྱས་བཏང་ཡ་བྱས། སྟོན་པའི་རྣམ་ཐར་འདྲ་བོ་དེ་འདྲ་སྟོན་འདི་འདྲ་བྱས། རྒན་ལགས་ཀྱི་གསུང་སྐད་དེ་གོ་མི་འདུག་ག་རེ་ན། ད་ཧ་གོ་མ་སོང་། ང་ཚོ་གོ་འདུག་རྣམ་པ་ཟེར་དང་། ཨོ་ཨེ་འདྲ་འདྲ་བོ་ཞིག་རེད། ཨ་ནི་གཞན་དག་གཞན་དག་དྲི་བ་དེ་འདི་རེད་ཤག་གསུམ་པ་དེ་འདི་རེད་ཤག་ལས་གཞི་ཞིག་འགོ་མ་ད་འགོ་འཛུགས་བྱེད་འགོ་བཙུགས་ཡས་ཀྱི་བྱས་སློབ་ཕྲུག་དེ་ཚོ་ལ་ཨ་ནི་རོགས་རམ་ག་འདྲས་རོགས་བྱེད་ཀྱི་ཡོད་ལས། དྲི་བ་དང་གདོང་ལེན། ཅེ་ལེན་ཇེས་ག་རེ་ག་རེ། དྲི་བ་ག་འདྲས་གནང་གི་ཡོད། སྤུ་གུ་ལ་གདོང་ལེན་ག་འདྲས་ག་འདྲས་གནང་གི་ཡོད་པའི་ལས་གཞི། ད་ལས་གཞི་ངས་འདུག་ས་ར་དགོན་པ་ལ་ལས་གཞི་ཞེ་དྲག་བྱེད་ཀྱི་མེད་ས་རེད་ད། པྲོ་ཇེཀ་བཟོས། དཔེར་ན་ཆ་བཞག་ན་ལས་གཞི་ལབ་ན་ཡིན་གཅིག་མིན་གཅིག་བྲིས་ཤོག་རྒྱག་ཡ་འདྲ་བོ་དང་དེ་འདྲ་གཅིག་པོ་ཙམ་མ་ཡིན་པ། དཔེར་ན་ཆ་བཞག་ན་ང་ཚོ་དགོན་པ་ལ་འདི་བཟོས་དང་ག་རེ་པགས་ཚོ་རུ་བཟོས་རུ་དང་། ཡང་རི་མོ་བྲིས་དེ་ཚང་མ་ལས་གཞི་ཆགས་ཀྱི་ཡོད་ར། རྒན་ལགས། ང་ཚོ་རིག་གནས་རྒན་ལགས་དེ་ཚོ་ལ་འབྲེལ་བ་ཡོད་མ་རེད། ག་རེ་རྒན་ལགས་དེ་ཚོ་ལ། རིག་གནས་རིག་གནས། ང་ཚོ་རིག་གནས་རྒན་ལགས་ལ་ཡིན་ད། དབྱིན་ཇི་དང་། རིག་གནས་རྒན་ལགས་ན་འཛིན་གྲྭ་རུ་ཡོད་མ་རེད། མཆོད་པ་བཞེངས་ཡ་དང་དེ་ཚོ་བསླབ་མཁན་དེ་ཚོ་ལ་ཡང་ཁོང་ཚོ་ག་རེ་མཆོད་དཔོན་ལགས་འགྲོ་ལ་ཡིན་ད། རིག་གནས་ལ་ང་ཚོ་འདི་ཁྲིད་ཡོད་ར་ངོ་ཤེས་ན། ང་ཚོ་འདི་ལ་ཆ་བཞག་པ་ན་ཚན་རིག་གི་ཁྲིད་ཀྱི་འདུག་ར། ད་ཅ་ལག་དཔེ་བཞག་ན་ཁོ་ཚོ་ལ་ཚན་རིག་ཁྲིད་པ་ཡིན་ན། ང་ཚོ་ད་ཁ་ལག་བཟོས་ན་ཁོ་ཚོ་སབ་ཇི་དང་ཚང་མ་ཁྱེར་ནས་སྟོན་གྱི་འདུག་ར། དེ་ང་ཚོ་ད་བོད་ཡིག་རང་བྱས་ནས་བོད་ཡིག་ལ་དམིགས་བསལ་བྱེད་སྒོ་འགྲོ་སྟོན་ཐུབ་ཀྱི་མི་འདུག་ར། ད་ང་ཚོ་ཡིན་ན་གཙོ་བོ་གཟའ་པ་སངས་ལ་ནི་སངས་རྒྱས་རྣམ་ཐར་སྟོན་གྱི་ཡོད། ང་རང་འཛིན་གྲྭ་ཆ་བཞག་པ་ཡིན་ན། ཨ་ནི་གཟའ་ལྷག་པ་ལ་ནི་སྒྲུང་བཤད་ཡ། ད་ཉི་མ་གཅིག་ང་རང་བཤད། ཉི་མ་གཅིག་སྤུ་གུ་བཤད་བཅུག་ཡ། དེ་གཟའ་ལྷག་པ་ལ་དེ་འདྲ་རང་འགྲོ་ཞིག་རེད། ཨ་ནི་གཟའ་པ་སངས་ལ་སངས་རྒྱས་རྣམ་ཐར་འགོ་མུ་མཐུད་ནས་ད་གཟའ་པ་སངས་ཚང་མ་ལ་སངས་རྒྱས་རྣམ་ཐར་སྟོན་གྱི་ཡོད་ར། ཨ་ནི་མཚམས་མཚམས་ལ་ད་ང་ཚོ་འདི་ང་ཚོ་ཡི་གེ་འདྲ་བྲིས། ཨ་ནི་མིང་ཚིག་དང་ད་བྱ་ཚིག་འདི་ཡར་མར་ལ་སྤུ་གུ་འདི་སྦྱང་བཅུག་ཡ་དང་འོ་དེ་མ་གཏོགས་དམིགས་བསལ་བྱེད་སྒོ་དམིགས་བསལ་ད་ཡོང་ཐུབ་ཀྱི་མི་འདུག་འདི་ལ་ཁོ་རང་འདི་ལ་ཚན་རིག་ཡོད་ར། ཚན་རིག་གི་སྟོན་གྱི་འདུག་ཨ་ནི་མཚམས་མཚམས་ལ་ང་ཚོ་འདི་ལ་དེ་ཡོད་རེད། རི་མོ་གི་དུས་ཚོད་ཅིག་འདུག་དེ་ལ་དུས་ཚོད་གཅིག་ལ་དེ་ནི་ཁོ་རང་ཚོ་རི་མོ་བྲིས་ཀྱི་འདུག་ཟླ་བ་ལ་ཚར་གཅིག་འོ་འདི་མ་གཏོགས་དམིགས་བསལ་ང་ཚོ་འདི་རི་མོ་ད་བྲིས་ཡ་ཡོང་གི་མི་འདུག་དེ་འདྲ་ལ། དེ་འདྲའི་རྒན་ལགས་རྣམ་པ་ཚོ་གིས་སྦྱོང་བརྡར་དེ་འདྲ་སྤྲད་པའི་སྐབས་ལ་སློབ་མའི་གི་མཉམ་ཞུགས་ག་འདྲ་རོ་འདུག་སློབ་མའི་མཉམ་ཞུགས་ག་འདྲས་གནང་གི་འདུག་ང་འདྲ་ཆ་བཞག་པ་ཡིན་ན་དཔེ་ཆ་ལྟ་ཡིན་ན་ཁོ་ཚོ་དགའ་བོ་ཡོད་ར། རྟག་པར་ཞིག་མཉམ་དུ་འགྲོ་རེད། ཨ་ནི་རི་མོ་མཚམས་མཚམས་ལ་དེ་བྱ་ཚིག་མིང་ཚིག་སྦྱང་ཡ་ཡིན་ན་ཚང་མ་མཉམ་དུ་འགྲོ་རེད། ད་མཉམ་ཞུགས་ཡག་པོ་ཞིག་རེད། འདི་སྤུ་གུ་དེ་ཚོ་ཚང་མ་ཁ་ལ་ཉན་པོ་འདྲ་ཞིག་འདུག་ལགས་སོ། ངས་ཅིག་ཞུ་ར་ཡ། ནམ་རྒྱུན་ངས་ག་འདྲས་ཞིག་ཡོད་ལབ་ན། དཔེར་ན་སྤུ་གུ་འདི་ཚོ་ལ་ཡ། ཟླ་བ་གཅིག་ནང་ལ་ཡ་སྤུ་གུ་ཚོ་ལ་ཡ་གཏམ་བཤད་གྲ་སྒྲིག་བྱེད་བཅུག་ཡོད་ར། ཨ་ནི་གཏམ་བཤད་འདི་ནང་ལ་ཡ་བརྗོད་གཞི་དཔེར་ན་ཁ་ཤས་ཀྱིས་ཚགས་གཏམ་མཚར་གཏམ་དེ་འདྲས་བཤད་ཡ་བྱས། ཨ་ནི་ཁ་ཤས་ཀྱིས་ཚགས་པར་ཀློག་འདོན་བྱས་བྱས། ཨ་ནི་ཁ་ཤས་ཀྱིས་སྒྲུང་བཤད་རེད། ཨ་ནི་ད་ག་ནང་བཞིན་ཁ་ཤས་ཀྱིས་གཏམ་དཔེ་སྐྱོར་ཡ་རེད། ད་ག་ནང་བཞིན་ཨ་ནི་ཁ་ཤས་ཀྱིས་འདུག་ད་ག་རེ་ཟ། སྙན་ངག་གྱེར་འདོན་བྱེད་ཡ་དེ་འདྲས་ཀྱི་ལས་གཞི་དེ་འདྲས་སྤུ་གུ་ལ་ཡ་སྤྲད་བྱས། ཨ་ནི་དེ་ལ་ཨ་ནི་སོ་སོའི་ངོས་ནས་ཁོང་ཚོ་ལ་ཡ་དཔེར་ན་སྒྲུང་ཅིག་བཤད་དགོས་ན་སྒྲུང་བཤད་སྟངས་བཤད་ལུགས་ག་འདྲས་རེད། དེ་ཁོང་ཚོ་ལ་འདུག་རོགས་པ་བྱེད་ཀྱི་ཡོད་ར། ཨ་ནི་ད་ག་ནང་བཞིན་ཨ་ནི་ཁོ་རང་ཚོ་ཚགས་པར་ཀློག་པ་ཡིན་ན་ཡང་ཚགས་པར་ཁོ་རང་ལ་ཡ་ཀློག་སྟངས་ལོགས་ཀ་ཡོད་ར། དེ་དུས་ཙམ་པ་ཚགས་པར་དེ་ག་འདྲས་ཀློག་དགོས་ཡོད་མེད་དེ་བྱས། ཨ་ནི་སྙན་ངག་གྱེར་འདོན་བྱས་པ་ཡིན་ན་སྙན་ངག་གྱེར་འདོན་བྱས་ལ་ཡང་ཁོ་རང་ཁོ་རང་ཡང་ད་ལམ་དང་ལུགས་སྲོལ་ལོགས་ཀ་ཤོར་ར། དེ་དུས་ཙམ་པ་འདི་ནང་བཞིན་བྱས་བྱས་ནི་སྤུ་གུ་ལ་ཡ་འདུག་ད་སྦྱོང་བརྡར་སྤྲད་ཡོད་ཞུ་ཡ་ཡིན། ད་ནང་བཞིན་གཙོ་བོ་དེ་ད་སྐད་ཡིག་འདང་གི་མི་འདུག་ཁོང་ཚོ་ལ་བོད་སྐད། དེ་དུས་ཙམ་པ་ཨ་ནི་འདི་ག་རེ་ཕན་ཐོགས་ཀྱི་འདུག་ལབ་ན་ཁོ་རང་ཚོ་ བོད་སྐད་ནམ་རྒྱུན་ཁོང་ཚོ་ཞེ་པོ་ཤེས་ཀྱི་ཡོད་བསམ་གྱི་རེད་དེ། ཡིན་ནའི་ད་དངོས་གནས་ཁོང་ཚོ་ཡར་ལངས་ཡོང་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ལ་ཐ་སྙད་མང་པོ་ཞིག་འདང་གི་མི་འདུག་ར། དེ་འདྲ་ཨ་ནི་དེ་འདྲས་ཁོང་ཚོ་ལ་སྦྱོང་བརྡར་གནང་བ་ཡིན་ན་ཨ་ནི་བོད་སྐད་རྒྱག་ཡ་ལ་ཡ་ཨ་ནི་བོད་སྐད་རྒྱག་ཡ་དང་བོད་སྐད་ཡར་རྒྱས་འགྲོ་ཡ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་བསམ་གི། ལགས་སོ། གཞན་དག་གནང་གི་ཡོད་ན་སློབ་མའི་གི་མཉམ་ཞུགས་ག་འདྲས་རུ་ཞིག་གནང་གི་འདུག་སློབ་མ་གི་མཉམ་ཞུགས་གནང་ཡ་ལ་འདི་མང་ཆེ་འདྲ་རེད་འདུག་དང་པོ་འདུག་བ་ཁོང་ཚོ་གི་འཚེར་སྣང་བྱས་ཏིས་ངོ་ཚ་དེ་འདྲས་བྱེད་ཀྱི་འདུག་ཡར་ལངས་ཡ་ལ་གདེང་ཚོད་མེད་འདྲས་བྱེད་ཀྱི་ར། གཞུག་གུ་ཨ་ནི་ཐེངས་མ་གཅིག་ཡར་ལངས་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ལ་སོ་སོ་ལ་གདེང་ཚོད་སླེབས་ཡོང་གི་འདུག་ཨ་ནི་ཁོང་ཚོ་ལ་སེམས་ཤུགས་སྤར་ཡ་དེ་གལ་ཆེན་པོ་རེད་ཤག་དཔེར་ན་ངའི་བསླབ་ས་ངའི་གྲྭ་པ་ལ་སྐུ་ཞབས་ལ་བསླབ་ཀྱི་ཡོད་ར། དེ་ཡིན་དུས་ཙམ་པ་སྐུ་ཞབས་དེ་ཚོ་ངོ་ཚ་སྨིན་པོ་ཞེ་པོ་ཡོད་རེད། ཁོང་ཚོ་ལོ་ཆུང་ཆུང་ཡིན་དུས་ཙམ་པ་དེ་ཡིན་དུས་ཡར་ལངས་ནས་སྐད་བཤད་ད་དེ་ཚོ་ལ་ཧ་ཅང་གི་ད་དཔེ་འཚེར་སྣང་བྱེད་ཀྱི། དེ་ཡིན་དུས་ཙམ་པ་ད་ཁོང་ཚོ་ལ་སེམས་ཤུགས་སྤར་ནས་ཁྱོད་ཚོ་དེ་འདྲ་བྱེད་དགོས་རེད། ཡིན་གཅིག་མིན་གཅིག་བྱེད་དགོས་རེད། ད་ལྟ་མ་བྱས་ན་ནི་རྗེས་མ་ཡར་ཡར་ཡར་སླེབས་ཡོང་དུས་ཙམ་པ་ལ་ཁྱེད་རང་ཚོ་ཡར་ལངས་ཐུབ་ཀྱི་མ་རེད། སྐད་ཆ་བཤད་ཐུབ་ཀྱི་མ་རེད། གདེང་ཚོད་སླེབས་ཀྱི་མ་རེད། སྤོབས་པ་སླེབས་ཀྱི་མ་རེད་ཟེར་བྱས་དཔེ་སེམས་ཤུགས་སྤར་དགོས་འདུག་ར། ཡང་སེ་ཡང་སེ་སེམས་ཤུགས་སྤར། ཨ་ནི་སྦྱོང་བརྡར་ཡང་སེ་ཐེངས་མ་གཅིག་མ་ཡིན་པ་ཐེངས་མ་མང་པོ་ཅིག་སྦྱོང་བརྡར་སྤྲད་ཁོང་ཚོ་ལ། དེ་འདྲས་བྱས་ནས་ནི་གལ་སྲིད་ད་དངོས་གནས་ཀྱི་འདི་ཉི་མ་འདི་གཏམ་བཤད་ཉི་མ་འདི་ཁོང་ཚོ་གཏམ་བཤད་གནང་བ་ཡིན་ན་ཁོང་ཚོ་ལ་ཨོ་ཁྱེད་རང་གིས་དཔེ་ཡག་པོ་བྱས་སོང་ད་ལབ་ནས་ཁོང་ཚོ་ལ་དཔེ་སེམས་ཤུགས་སྤར་དགོས་འདུག་ཨ་འདྲས་སེམས་ཤུགས་སྤར་ཨ་འདྲས་བྱས་ན་ཨ་ནི་ཁོང་ཚོ་མ་འོངས་པ་ལ་ཡང་བསྐྱར་ཨ་འདྲས་འདི་འདྲ་བོ་ལས་གཞི་ནང་ལ་ཡ་ཞུགས་ཡ་ལ་ཡ་དབྱིངས་དང་ཨ་ནི་སྤྲོ་བ་དེ་འདྲས་སླེབས་ཀྱི་འདུག་ལ། དེ་ག་ནང་བཞིན་ཁོ་རང་ཚོ་ལ་ཡ་བྱ་དགའ་དེ་འདྲས་ར་ད་སྤྲད་དུས་ཙམ་པ་བྱ་དགའ་དེ་རག་ཡོང་དུས་ཙམ་པ་རང་བཞིན་གྱིས་དཔེ་སེམས་ཤུགས་འཕར་ནས་ཁོ་རང་ཚོ་ནི་དཔེ་དགའ་སྣང་སྐྱེ་གི་འདུག་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ནི་རྒན་ལགས་མཚན་ག་རེ་ཞུ་གི་ཡོད་ན། ང་རྒན་ལགས་མཚན་དེ། ངའི་མིང་ལ་བཟང་མོ་ཟེར། ཨ་ལས་ལགས་སོ། རྒན་བཟང་མོ་ལགས་ཐུགས་རྗེ་གནང་། རྒན་ལགས་ལ་དྲི་བ་མཐའ་མ་དེ་འདི་རེད་ཤག་ང་ཚོ་གི་ད་ལྟ་ད་ནང་བཞིན་གྱི་རྒན་ལགས་ཁྱེད་རང་ཚོ་གི་ལག་བསྟར་ག་འདྲས་གནང་གི་འདུག་དཔེར་ན་ད་རྒན་བཟང་མོ་ལགས་ཀྱིས་དེ་ན་སློབ་མ་འདི་ཚོ་ལ་གཏམ་བརྗོད་རུ་འཁྲབ་པ་རུ་ད་ནང་བཞིན་གྱི་སློབ་མ་རང་ལ་དཔེ་ཀློག་བྱེད་བཅུག་ཡ་ད་དེ་འདྲས་གནང་གི་ཡོད་ཙང་རྒན་ལགས་གཞན་དག་དེ་ཚོ་ག་འདྲས་གནང་གི་ཡོད་ན། དྲི་བ་ལྔ་པ་འདི་འདུག་ཆགས་ཡོད་འདུག་རྒན་ལགས་གཞན་དག་བསམ་ཚུལ་ཡོད་པས་འདིའི་ཐོག་ལ་དྲི་བ་ལྔ་པ་དེ། སྐར་མ་ལགས་ང་ཚོ་སྐར་མ་10་ཚར་རེད། Breakout room། ལགས་ཡིན་ལགས། སྐར་མ་10་རྫོགས་སོང་། ང་ཚོ་ད་ལྟ་breakout room གཞན་པ་དེ་ན་དྲི་བ་མཐའ་མ་དེ་འགྲན་བསྡུར་བྱས་རག་མ་སོང་། དྲི་བ་བཞི་པ་བར་དུ། ལགས་སོ། ཨ་ནི་ང་ཚོ་ད་འདི་ཁ་ཐུག་འདི་དྲི་བ་རང་ལ་འགྲོ་བཞིན་ཡིན་ར། ངས་འདི་slide འདི་འདི་སྒོ་རྒྱག་བཞག་ན། བྱུང་ན་ངས་འདི་presentation འདི་སྟོན་དགོས་ར། ངས་སྟོན་དགོས། ཨ་ལེ་ཁྱོད་རང་འོང་དུས་ཁྱོད་སྟོན་དང་། ང་ཚོ་ད་ལྟ་ཁ་སང་གི་ཁྲིད་ཟིན་པ་འདི་ནང་ལོགས་ལ་ཏོག་ཙམ་བསྐྱར་ཟློས་ཅིག་འགྲོ་དགོས་བསམ་སོང་ར། གང་ཡིན་ཟེར་ན་ཁ་ཤས་ཡང་ད་ལྟའི་ཏོག་ཙམ་ཕྱེད་ཀ་མགོ་ཚོས་འགྲོ་རེད། ཁ་ཤས་ཡང་ཕྱེད་ཀ་མགོ་ཚོས་མེད་ཡོད་དེ་འདྲ་ཨེ་འདྲ་རོ་ཡིན་དུས་ཡང་ཏོག་ཙམ་ཁ་གསལ་པོ་ཆགས་མེད་པ་རོ་ཅིག་ང་རང་ཨེ་འདྲ་རོ་ཆ་ཚོར་སྣང་རོ་ཞིག་སླེབས་སོང་ར། ཨ་ནི་ཡིན་ནའི་དང་པོ་འདི་འདི་མ་གནང་སྔོན་ལ་ཨ་ནི་ང་སྐུ་ཚབ་རེ་རེ་གིས་ཨ་ནི་ད་ལྟ་དྲི་བ་ལྔ་ཡི་ཐོག་ལ་ཨ་ནི་རྣམ་པ་ཚོས་ཀྱིས་ད་ལྟ་སྡེ་ཚན་ནང་ལོགས་ལ་བཀའ་མོལ་ག་རེ་ག་རེ་གནང་ཡོད་མེད་དེ་འདྲ་ག་ལ་ཅིག་སྐུ་ཚབ་ཅིག་ཞུ་རོགས་གནང་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ངས་བཤད་བཞག་ལགས། ངས་དེ་ལ་ཟིན་བྲིས་ཆ་ཚང་ཅིག་རྒྱག་ཐུབ་མ་སོང་། ཁོང་དང་ནི་ད་དྲི་བ་དང་པོ་དེ་ལས་གཞི་ལྡན་པའི་ཁྲིད་ཐབས་ལབ་ཡ་དེ་ག་རེ་རེད་ལབ་ཡ་དེ་ལ། ཨ་ནི་གཅིག་གིས་ག་རེ་གསུངས་སོང་ལབ་ན་སློབ་མ་དབུས་ཤར་གྱི་ལས་གཞི། འོ་དེ་ལ་གོ་གི་འདུག་ཨ་ནི་དེ་ཡང་གཙོ་བོ་ག་རེ་ལབ་དུས་ཙམ་པ་ལ་དགེ་རྒན་གྱི་ལམ་སྟོན་འོག་ནས་ལས་གཞི་སྤེལ་བ་ལ་ལབ་ཀྱི་རེད། ལས་གཞི་ལྡན་པའི་ཁྲིད་ཐབས་ལབ་ཡ་དེ། ཨ་ནི་སློབ་མ་གཅིག་གིས་སློབ་ཕྲུག་ཚོ་མཉམ་ཞུགས་ཀྱི་སྦྱོང་བརྡར་བྱས་པ་ལ་ཟེར་གྱི་རེད། སློབ་ཕྲུག་ཁོ་རང་ཚོ་མཉམ་ཞུགས་བྱས་ནས་ཨ་ནི་དེ་ཁྲིད་ཐབས་བྱས་དེ། ཨ་ནི་གཅིག་གིས་ག་རེ་ལབ་ན། སློབ་ཕྲུག་བཟང་བ་དང་ངན་པ་དང་དེ་དབང་པོ་རབ་འབྲིང་ཐ་གསུམ་ག་རེ་ཡིན་ན་ཡོང་གི་རེད་བ། འོ་དེ་ཚོ་ཆ་ཚང་ལ་ཡ་ལས་གཞི་འདི་ནང་ལ་མཉམ་ཞུགས་བྱས་བཅུག་བྱས་ནས་ཁོ་ཏོག་ཙམ་སྐྱོ་བ་འདུག་ལབ་ན་ཕར་གཡོལ་དང་ཁོ་ཡག་ག་འདུག་ལབ་ན་ཁོ་ལ་ཏོག་ཙམ་དོ་སྣང་མང་བ་སྤྲད་དེ་འདྲ་མ་ཡིན་པ་བྱས། ཨ་ནི་སློབ་མ་ཡག་སྡུག་ག་རེ་ཡིན་ན་ཡོང་བཅུག་གི་རེད། དེ་ཚོ་ཆ་ཚང་ཨ་ནི་ལས་གཞི་འདིའི་ནང་ལོགས་ལ་ཡ་ཞུགས་བཅུག་པའི་ཐོག་ནས་སློབ་ཁྲིད་བྱས་པ་ཡིན་ན་ཨ་ནི་དེ་ལ་ཡ་དྲི་བ་དང་པོ་གི་ལན་དེ་རེད་ཤག་དེ་ནས་དྲི་བ་གཉིས་པ་གི་ལན་དེ་ལ། དྲི་བ་གཉིས་པ་དེ་ག་རེད། དྲི་བ་གཉིས་པ་དེ་ང་ཚོ་འདི་རེད་ཤག་ལག་བསྟར་ག་འདྲས་བྱེད་ཀྱི་ཡོད་ལབ་དེ་ར། ལག་བསྟར་གནང་གི་ཡོད་པས་མེད་ག་བྱེད་ཀྱི་ཡོད་མེད་མ་ད། འདི་ཐབས་ལམ་འདི་འཛིན་གྲྭ་ནང་ལོགས་འཛིན་གྲྭ་ནང་ལོགས་བེད་སྤྱོད་བྱེད་ཀྱི་ཡོད་མེད་པས་གསུང་དུས་ཙམ་པ་ལ། ཨ་ནི་ང་ཚོ་རྒན་ལགས་གཅིག་གིས་ཁོ་རང་ཚོ་ཕ་གིའི་སློབ་ཕྲུག་མང་ཆེ་བ་ཞིག་བལ་ཡུལ་ནས་ཡིན་པ་བྱས། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ལ་ཡང་ཁོང་ཚོ་བོད་སྐད་ཤེས་མ་ཤེས་དང་དེ་འདྲ་གི་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དེ་འདྲ་ཡིན་པ་སོང་ཙང་ཨ་ནི་ རྩ་བའི་ཁོང་ཚོ་ཆ་ཚང་ཡང་མཉམ་ཞུགས་བོད་སྐད་ཤེས་ན་རེད་མ་ཤེས་ན་རེད་ལས་བྱ་འདིའི་སྒང་ལ་ཡང་མཉམ་ཞུགས་བྱེད་ཆོག་གི་ཡོད། ཨ་ནི་དམིགས་བསལ་གྱི་ད་ང་ཚོ་ད་སྐད་ཡིག་ག་རེ་སྦྱངས་པ་ཡིན་ནའི་རྩལ་བཞི་ཡར་རྒྱས་གཏང་དགོས་དུས་ཙམ་པ་ལ་ཨ་ནི་ཉན་རྩལ་དེ་ཡར་རྒྱས་གཏང་ཡའི་ཆེད་དུ་ཨ་ནི་གཟའ་སྤེན་པ་ནམ་ཡིན་ལ་ཡ་སྟོན་པའི་རྣམ་ཐར་འདོན་ཡ་དང་དེ་འདྲའི་དེ་བྱེད་ཀྱི་ཡོད་ཟེར་བ། ཨ་ནི་རྒན་ལགས་གཅིག་གིས་ག་རེ་གསུངས་སོང་ལབ་ན། ད་འདི་ཕལ་ཆེར་དྲི་བ་ངས་དྲན། ཟིན་བྲིས་རྒྱག་དུས་ཙམ་པ་ལ་དྲི་བ་གོང་འོག་གཉིས་དྲན་ཡིན་ས་རེད། གཅིག་གིས་ག་རེ་གསུངས་སོང་ལབ་ན། སློབ་ཕྲུག་དེ་ཚོ་མཉམ་ཞུགས་བྱེད་དུས་ཙམ་པ་ལ་ནི་ཁོ་རང་ཚོ་སློབ་ཕྲུག་འདི་ནང་ལ་མཉམ་ཞུགས་ཡོང་ཡས་ཀྱི་ཆེད་དུ་ཨ་ནི་སྒྲུང་བཤད་བཅུག་གི་ཡོད། སྒྲུང་ཤོད་བྱེད་དུས་ཙམ་པ་ལ་ཡང་དེ་ལ་ཡང་སྒྲུང་ཤོད་པ་ཙམ་མ་ཡིན་པ་བྱས་ནས་ཤོད་དུས་ཙམ་པ་ལ་སྒྲུང་ག་འདྲ་བཤད་དགོས་རེད། འོ་དེ་འདྲས་ཀྱི་ལམ་སྟོན་བྱེད་ཡ་དང་ཨ་ནི་ཡང་མིང་ཚིག་དང་བྱ་ཚིག་དེ་འདྲས་སྦྱང་བཅུག་ཡ་དང་ཨ་ནི་དེ་ནས་རྒན་ལགས་གཅིག་གིས་ཡང་ཟླ་བ་རེ་རེའི་ནང་ལོགས་ལ་ཡང་བརྗོད་གཞི་འདྲ་མ་འདྲ་ཐོག་ལ་གཏམ་བཤད་བྱེད་བཅུག་གི་ཡོད། ཨ་ནི་གཏམ་བཤད་བྱེད་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་བརྗོད་གཞི་གཅིག་སྒང་ལ་ཡང་སོ་སོ་གིས་བཤད་བསྡད་པ་མ་ཡིན་པ་བྱས་ཨ་ནི་ཚགས་ཤོག་ཀློག་ན་ཡང་འགྲིག་གི་རེད། ཨ་ནི་འདི་མ་ཡིན་པ་ཡང་སྙན་ངག་གྱེར་འདོན་བྱས་ན་ཡང་འགྲིག་གི་ཡོད། ཨ་ནི་ཡང་སྒྲུང་བཤད་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད། ཨ་ནི་འདི་བྱེད་དུས་ཙམ་པ་ལ་ད་ཚགས་ཤོག་ཀློག་པ་ཡིན་ན་རེད། ཚགས་ཤོག་ཁོ་རང་ཀློག་སྟངས་ཤིག་ཡོད་རེད། ཨ་ནི་སྙན་ངག་གྱེར་འདོན་བྱས་པ་ཡིན་ན་ཡང་དེ་ལ་ཡང་སྙན་ངག་གྱེར་སྟངས་གྱེར་ལུགས་གྱེར་སྟངས་དེ་ཚོ་ཨ་ནི་དགེ་རྒན་གྱིས་ལམ་སྟོན་བྱས། ཨ་ནི་གཙོ་བོ་ཁོ་རང་གྱེར་ཡ་དེ་འདི་བྱེད་དགོས། ཨེ་འདྲ་བྱས་པ་ཡིན་ན་ཕྲུ་གུ་ཁོ་རང་གིས་ནམ་རྒྱུན་བོད་སྐད་ཤེས་ཀྱི་ཡོད་བསམ་པ་ཡིན་པ་ཡིན་ན་ཡང་ཨ་ནི་མང་ཚོགས་ལ་ཡ་མང་ཚོགས་དཀྱིལ་ལ་ཡར་ལངས་ཤིང་བོད་སྐད་གྱེར་དུས་ཙམ་པ་ལ་ཡང་མཚམས་མཚམས་བོད་སྐད་ཚིག་མ་འདང་ཡ་ལ་སོགས་པ་དང་དེ་འདྲ་སླེབས་དུས་ཙམ་པ་ལ་ནི་སོ་སོ་གི་ཞན་ཆ་དེ་སོ་སོ་ངོ་འཕྲོད་ཡ་དེ་འདྲ་ཕན་ཐོགས་ཀྱི་འདུག་གཅིག་ནི། གཉིས་ནི་ག་རེ་ལབ་དུས་ཙམ་པ་ལ་ད་འཛིན་གྲྭ་ནང་ལོགས་ཡར་ལངས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན་ཨ་ནི་དང་པོ་དེ་བ་ངོ་ཚ་འཚེར་སྣང་དེ་འདྲ་མང་པོ་ཡོང་གི་འདུག་དེ་ཡིན་ན་ཡང་གཞན་ལ་ག་ལེ་ག་ལེ་ཨ་ནི་ཕྲུ་གུ་ལ་ཡ་སེམས་ཤུགས་སྤར་ཡ་འདྲ་བྱེད་དུས་ཙམ་པ་ལ་ནི་ཕྲུ་གུ་ཁོ་རང་གི་གདེང་ཚོད་དང་ཨ་ནི་གང་ཅིའི་ཐོག་ནས་ཨ་ནི་ཡར་རྒྱས་འགྲོ་གི་འདུག་འོ་དེ་འདྲ་རུ་སོང་། དེ་ནས་དྲི་བ་མཐའ་མ་དེ་ལ་ང་ཚོ་དམིགས་བསལ་གྱི་གྲོས་བསྡུར་འདྲ་བྱས་བྱུང་མ་སོང་། ལགས་སོ། ཐུགས་རྗེ་གནང་རྒན་བྱམས་པ་ལགས། ང་ཚོ་སྡིངས་ཆ་གཞན་དག་འདི་སྐུ་ཚབ་སུ་ཡིན་ན་གནང་རོགས་གནང་ཞུ། ཨོ་ཡ། དེ་ནི་ད་ང་ཚོ་སྡེ་ཚན་གྱི་ད་རོབ་བྱས་ན་ཨ་ནི་ཇི་ལྟར་ག་ལབ་དགོས་རེད། ལས་གཞི་ལ་བརྟེན་པའི་གི་སྦྱོང་ཐབས་ལབ་ཡ་དེ་དེ་ནི་ག་ལབ་དགོས་རེད། སྤྱིར་བཏང་ཁོ་གི་རྒྱུ་མཚན་འདྲ་རྒྱ་ཆེན་པོ་འདྲ་བཤད་ས་མང་པོ་ཡོད་ས་རེད། དེ་ནི་མ་འཛིན་ཁང་གི་ག་ལབ་ར་བརྗོད་གཞི་གཅིག་སྒང་ལ་མར་བབས་ནས་བཤད་སོང་བ་ཡིན་ན། དཔེར་ན་ང་ཚོ་རྣམ་དབྱེ་གསུམ་པ་འདྲ་བོ་ཅིག་ལ་དཔེ་བཞག་ནས་བཤད་སོང་བ་ཡིན་ན། རྣམ་དབྱེ་གསུམ་པ་གཅིག་གི་འདི་ག་ལབ་དགོས་རེད། ག་ལབ་དགོས་རེད། སློབ་ཚན་འདི་འགོ་ཚུགས་ཡས་ཀྱི་ཆེད་དུ་ལ་ཨ་ནི་དང་པོ་ཁོ་རང་གི་རྣམ་དབྱེ་གསུམ་པ་དང་འབྲེལ་བའི་གི་སྒྲུང་ཅིག་བཟོས་ནས། སྒྲུང་ཅིག་བཟོས་ནས་ཨ་ནི་སྤུ་གུ་དེ་དེ་རིང་ངས་རྣམ་དབྱེ་གསུམ་པ་བཤད་ཀྱི་རེད་མ་ལབ་པ་བྱས། སྒྲུང་ཅིག་བཟོས་པའི་ཐོག་ནས་ཨ་ནི་སྤུ་གུ་དེ་ཚོ་སྒྲུང་ཉན་མཁན་ལ་སྤུ་གུ་དཔེ་དགའ་བོ་རེད་བ། ཨ་ནི་སྒྲུང་ཅིག་བཟོས་པའི་ཐོག་ནས་ཨ་ནི་རྣམ་དབྱེ་གསུམ་པ་བརྗོད་གཞི་འགོ་ཚུགས་བྱས། ཨ་ནི་གཅིག་ཡོད་རེད་བ། དེ་ནི་ཁྱིམ་ཚང་ནང་ལ་ནི་ད་པཱ་ལགས་ཨ་མ་ལགས་ཡོད་རེད། པཱ་ལགས་དེ་ནི་ཤིང་ནགས་ནང་ལ་ཤིང་བཅད་ག་འགྲོ་གི་རེད་ཟེར་ནས་ཤིང་བཅད་པའི་བྱ་བ་བྱེད་པ་ལ་སོགས་པ་ད་དེ་འདྲའི་སྒྲུང་བཤད་བྱས་ར། གང་ལྟར་རྣམ་དབྱེ་གསུམ་པ་དང་འབྲེལ་བ་ཡོད་པའི་བརྗོད་གཞི་གང་ལྟར་སློབ་ཚན་འདྲ་དཔེར་ན་རྣམ་དབྱེ་གསུམ་པ་འདྲ་བོ་སློབ་ཚན་གཅིག་གཅིག་ལ་ད་སྒྲོམ་གཞི་ཆ་ཚང་ཅིག་བྱེད་དགོས་ཡ་བྱས་ར། སྤྱིར་བཏང་འདི་ལས་གཞི་ལ་བརྟེན་པའི་སྦྱོང་ཐབས་ལ་འདི་ཁོ་འདི་ཁྱོན་ཡོངས་ནས་ཆ་ཚང་ཅིག་ལ་གོ་གི་ཡོད་ས་རེད། བྱེ་བྲག་པ་ཅིག་ལ་མ་ཡིན་པ་བྱས། ང་ཚོ་ཁྱོན་ཡོངས་ནས་བྱེ་བྲག་ཁྱོན་ཡོངས་རྫོགས་འདྲ་བོ་ཅིག་ལ་གོ་བསྡད་ཀྱི་ཡོད་ས་རེད། དེ་འདྲའི་འདྲ་བོ་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་ཟེར་ན། ལས་གཞི་ལ་བརྟེན་པའི་སྦྱོང་ཐབས་འཛིན་ཁང་ནང་ཨ་ནི་ལག་བསྟར་ཨ་ནི་བྱ་གི་ཡོད་དམ་ལབ་ཡ་དེ་རེད་ད། ད་འདི་ལག་བསྟར་བྱེད་སྟངས་དེ་ད་ཡན་ལག་ཚང་མ་བྱེད་ཀྱི་ཡོད་ཀྱི་རེད་འདྲ་བོ་དྲན་གྱི་འདུག་ངས་འདི་ཚང་མ། ཨ་ནི་སྤྱིར་བཏང་ད་ཡོད་ར། ང་ཚོ་བྲིས་ཚར་ཡར་རྒྱས་བཏང་ཡ་དང་ཀློག་ཚར་ཡར་རྒྱས་བཏང་ཡ་དེ་ཚང་མ་འཛིན་ཁང་ལ་ཡར་རྒྱས་འགྲོ་གི་ཡོད་རེད། ད་ཁོ་རང་གི་རེད་བ་ཡ། ཨ་ནི་ག་ལ་ད་ཅི་གོང་དུ་ཞུས་པ་ནང་བཞིན་གཅིག་པ་རེད་ད། ཨ་ནི་ཅིག་ཁོ་རང་གི་ཀློག་ཡ་ཀློག་བཅུག་ཡ་དང་བྲིས་བཅུག་ཡ་དང་། སྔོན་མ་ང་དགེ་རྒན་བྱེད་པའི་སྐབས་སུ་ད་ག་རང་བྱེད་ཀྱི་ཡོད། སྤུ་གུ་ཚོ་ཉི་མ་རྟག་པར་བྲིས་བཅུག་གི་ཡོད་ངེད་ཀྱིས། ཁྱོད་རང་གིས་བརྗོད་གཞི་ག་རེ་སྒང་ལ་བྲིས་ན་འགྲིག་གི་རེད་བྲིས་བཅུག་ཡོད་ངེད་ཀྱིས། བྲིས་བྱས་ཨ་ནི་ཁྱོད་རང་དག་ཆ་ནོར་ན་ནོར། ཨ་ནི་ཕྲད་རྣམ་དབྱེ་ནོར་ན་ནོར་ཁྱད་པར་ཡོད་མ་རེད། བྲིས་བྱས་ཨ་ནི་བྲིས་ནས་བྲིས་བརྗོད་དེ་སང་ཉིན་ག་ཅིག་བརྗོད་གཞི་སང་ཉིན་ག་ཅིག་བརྗོད་གཞི་ཁ་སང་ག་ཅིག་རེད་དེ། ཨ་ནི་དེ་རིང་སྡིངས་ཆ་ལ་ཡར་ལངས་ནས་ཀློག་བཅུག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་བྲིས་ཡ་དང་ཀློག་ཡ་ཁོ་རང་གཉིས་ཀ་སྤུ་གུ་ལ་སྤོབས་པ་འདྲ་བོ་སླེབས་ཀྱི་འདུག་འོ་དེ་འདྲས་ཞིག་ད་ཁོ་རང་བརྗོད་གཞི་བྱེ་བྲག་པ་ཅིག་ད་ལྟ་རྣམ་དབྱེ་གསུམ་པ་འདྲ་བོ་ཅིག་ཡིན་ན་དེ་འདྲས་ཀྱི་བྲིས་ཡ་དང་ཀློག་ཡ་དེ་སྡིངས་ཆ་ནང་ལ་ཡར་ལངས་བཅུག་འཛིན་ཁང་ནང་འོ་དེ་བྱེད་བཅུག་ཡ་དེ་རེད། འོ་དེ་བྱས་དེ་ནི་ད་འདི་ཏིས་ད་དཀའ་ལས་ཁག་པོ་འགྲོ། དྲི་བ་གསུམ་པ་དེ་ད་དྲི་བ་དང་ཨ་ནི་སློབ་ཕྲུག་ལ་དེ་འདྲས་ད་དྲི་བ་ཡོད་རེད་ལབ་ཡ་ཅིག་ཡོད། ད་འདི་དཔེ་དཀོན་པོ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་དོ། མཚམས་མཚམས་དྲི་བ་མ་འདྲ་བོ་དྲིས་སོང་བ་ཡིན་ན་ནི་སློབ་ཕྲུག་ཏིས་ཡག་ག་དེ་ཚོ་ལན་འདྲ་བོ་རྒྱག་ཡ་ཡོད་པ་བྱས། མང་ཆེ་གི་ལན་འདྲ་བོ་རྒྱག་ཡ་མེད་བྱས། རྣམ་དབྱེ་གསུམ་པ་ལ་དོན་དག་ག་འདྲས་འདྲ་བོ་ཅིག་རེད་ཁྱོད་ཚོ་ཧ་གོ་གི་ཡོད་པས་འདྲ་ལབ་སོང་ན། ཅིག་མཚན་ཉིད་འདྲ་བོ་སྐྱོར་མི་དགོས་པ་བྱས། ཁོ་པ་དོན་དག་ག་འདྲས་ཅིག་རེད་ཧ་གོ་གི་ཡོད་ལབ་སོང་ན། ཏིས་ཡག་ག་དེ་ཚོ་གིས་གཅིག་གཉིས་ལབ་བསྡད་ཡ་ཅིག་ཡོད། གཞན་པ་ཚང་མ་ཁ་བཙུམ་འགྲོ་བསྡད་བསྡད་ཡ་ཅིག་ཡོད། དེ་བཞིན་དྲི་བ་ཚུར་ལ་བཀོད་ཡ་མེད་ཅིག་ཕར་ལ་དྲི་བ་བཀོད་ན་ཡང་ཨ་ནི་ལན་རྒྱག་ཡ་ལ་དཀའ་ངལ་འཕྲད་བསྡད་ཡ་ཅིག་ཡོད། འོ་དེ་དེ་ཚོ་འོ་དེ་འདྲས་འདྲ་བོ་ཅིག་རེད་ཤག་ཨ་ནི་བཞི་པ་འདི་ག་རེ་ད་སློབ་ཕྲུག་གི་མཉམ་ཞུགས་ཨ་ནི་བྱེད་ཀྱི་རེད་པས་ལབ་ཅིག་ཡོད། ད་འདི་སློབ་ཕྲུག་གི་དེ་མཉམ་ཞུགས་ད་ག་ལབ་རིག་པ་ག་ལབ་ད་སློབ་སྦྱོང་ སློབ་སྦྱོང་འདི་ནང་ལ་ཡག་ག་དེ་ཚོ་ད་མཉམ་ཞུགས་བྱེད་འགྲོ་གི་རེད་བ། སྐྱོ་བ་དེ་ཚོ་ཡང་མཉམ་ཞུགས་བྱེད་ཐུབ་པའི་ཐབས་ལམ་འདི་ད་ཅི་རྣམ་དབྱེ་གསུམ་པ་དཔེར་བརྗོད་བཞག་པ་ནང་བཞིན་དུ། ཨ་ནི་རྣམ་དབྱེ་གསུམ་པ་གིས་ཁོ་རང་གིས་བྲིས་ཐུབ་ཡ་གི་སྤོབས་པ་དེ་མེད་ན་ཡང་དག་ཆ་དང་ཕྲད་རྣམ་དབྱེ་ནོར་གི་ཡོད་ན་བྱ་ཚིག་ནོར་གི་ཡོད་ན་ཡང་ཁོ་ཡར་ལངས་ནས་ཨ་ནི་ཁོ་ཁ་ནས་བཤད་ཆོག་ཡ་རྣམ་དབྱེ་གསུམ་པ་དཔེར་བརྗོད་དེ་ཚོ་ཁ་ནས་བཤད་ཐུབ་ཡ་ཅིག་དེ་འདྲས་མཉམ་ཞུགས་བྱེད་ཆོག་ཡ་ར་སློབ་ཚན་སྐྱོ་བ་དེ་ཚོ། འོ་དེ་འདྲས་འདྲ་བོ་བྱས། ཨ་ནི་མཐའ་མ་དེ་ད་ང་ཚོ་དེ་ཨ་ནི་གྲོས་བསྡུར་བྱས་རག་ཡོད་མ་རེད། དེ་འདྲས་འདྲ་བོ་ཞིག་རེད་ལགས་སོ། ལགས་སོ། ཀརྨ་ལགས་འདི་ང་ཚོ་གི་ངེད་ཀྱི་སྤྱན་འདི་སྟོན་ད་སྤྱན་ད་དེ། ད་ལྟ་རྣམ་པ་ཚོས་མང་ཆེ་གི་ག་རེ་འདུག་ན་གཙོ་བོ་ད་བོད་ཡིག་རྒན་ལགས་བྱས་ཁ་ཤས་རིག་གནས་ཀྱི་རྒན་ལགས་བྱས། དེ་འདྲའི་སྐད་ཡིག་སྒང་ལ་སློབ་ཁྲིད་གནང་གི་ཡོད་ཙང་ནི་ངས་འདིའི་ཐོག་ལ་ཏིག་ཙམ་ཁ་གསལ་པོ་རུ་ཅིག་བཟོས་ན་བསམ་ས། རྐང་བཙུགས་ནས་ང་ཚོས་ཀྱི་ཁ་གསལ་པོ་ཁ་ཐུག་འགྲེལ་བཤད་རྒྱག་མ་དགོས་པ་བྱས། ཁ་རང་ཁ་སང་ང་ཚོས་འདི་ངེད་ཀྱི་ལེ་ཚན་ནང་ལོགས་ལ་ཡང་རྣམ་པ་ཚོས་ཀྱི་དོགས་འདྲི་འདི་ཏིག་ཁ་གསལ་པོ་བཟོས་ན་བསམ། ད་གཙོ་བོ་ལས་གཞི་ལ་བརྟེན་པའི་ཁྲིད་ཐབས་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་དུས། ཨ་ནི་སྤུ་གུ་མཉམ་ཞུགས་བྱེད་དགོས་རེད། ར་སློབ་མའི་དབུས་ཤག་གི་ཐོག་ནས་སློབ་མ་རང་ཉིད་ཀྱིས་བྱེད་ཀྱི་ཡོད། ད་འདི་ག་འདྲ་བྱེད་པ་ལ་ང་ཚོ་ལ་ཆ་རྐྱེན་གཙོ་བོ་ཅིག་དགོས་ཀྱི་ཡོད་ར། ང་ཚོ་ལ་ལས་གཞི་ཅིག་སྤྲད། ལས་གཞི་ལབ་ན་གཙོ་བོ་ག་ལབ་ན་ཨིན་ཇི་ལབ་ན་ང་ཚོ་པྲོ་ཇེཀ་ལབ་ར་ཅིག་བཟོ་དགོས་ཀྱི་ཡོད་སྤུ་གུ་དེ་ཡ། གང་ལྟར་སྤུ་གུ་དེ་བྲིས་དགོས་ཡོད་ནའི་རེད། རི་མོ་བཟོ་བཀོད་བྱེད་དགོས་ཡོད་ནའི་རེད། ཡང་མི་ལ་བཅར་འདྲི་དྲིས་ནའི་རེད། ང་ཚོ་དྲི་བ་དེ་འདྲ་བཏང་ཡ་རིགས་དེ་འདྲ་རོ་ཡིན་ནའི་རེད། ད་གཏམ་བརྗོད་འཁྲབ་ཡ་ཡིན་ནའི་རེད། འདི་ཚང་མ་ང་ཚོ་ཚང་མ་ལས་གཞི་ཆགས་ཀྱི་ཡོད་ར། འདི་ཚང་མ་སུས་བྱེད་དགོས་ལབ་ན་སློབ་མའི་རང་ངོས་ནས་བྱེད་དགོས་ར་ད། རང་ངོས་ནས་བྱེད་དགོས་ཡོད་རེད་ཟེར་ར། ཤེད། ད་ང་ཚོ་གི་འདི་ན་ཁ་སང་འདི་ཀརྨ། ལགས་ཡིན་ན། ཨ་ལས་འདི་སི་ལའིཌ་ངེད་རང་ང་སྟོན་ཤོག་ཨོ་ཁེ། ངས་རྣམ་པ་ཚོ་ལ་ཏིག་ཙམ་ཁ་གསལ་པོ་ཞིག་བཟོས་ན་བསམ་ས་ཁ་སང་འདི་ག་ཅིག་དུས་ང་རང་ཚོ་གི་ལས་གཞི་ཅིག་མ་སྤྲད་གོང་ལ་རྣམ་པ་ཚོ་འདི་སི་ཀི་རིན་འདི་གཟིགས་ཡོད་ན། མཐོང་འདུག་ལ། ད་ད་ལྟ་ང་ཚོ་སྤུ་གུ་ལ་སློབ་མ་ལ་ལས་གཞི་ཅིག་སྤྲད་པ། ལས་གཞི་ལབ་དུས་འོ་དོ་སྤུ་གུ་རང་ཉིད་ནས་ཅིག་བཟོ་དགོས་ཡ། ད་འདི་གི་ག་རེ་དགོས་ཀྱི་ཡོད་ལབ་ན་ཨ་ནི་ང་རང་ཚོ་གི་སྤུ་གུ་ལ་དང་པོ་དེ་ལ་ང་ཚོ་གི་ཁ་གསལ་པོ་འགྲེལ་བཤད་རྒྱག་ཡོད། འདི་ནང་ལ་གཙོ་བོ་འདི་ག་ན་སྤུ་གུ་བློ་སྐྱེད་འཕེལ་མྱོང་བ་གསར་བ་ཅིག་ཐོབ་པས། ད་ཚིག་གནད་འགག་བློ་སྐྱེད་དང་མྱོང་བ་གསར་བ་ཅིག་ཐོབ་པས་ལ་ཨ་ནི་རྟག་པར་ང་རང་ཚོའི་བྲིས་དེབ་དང་བྲིས་དེབ་ད་ག་རེ་ཀློག་དེབ་ལ་འདི་ལ་ག་འདྲས་བྱས་ན་ང་ཚོ་ཤེས་ཡོན་སྦྱང་ཡ་ལས་འདི་སྦྱང་ས་མང་པོ་ཡོད་ར། སོ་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 གཡས་གཡོན་དང་སོ་སོ་ཁོར་ཡུག་ལ་ལྟ་ཡ་ཡོད་རེད། དང་ནང་གི་མྱོང་ཐོག་ནས་མྱོང་བ་འདྲ་མི་འདྲ་ཞིག་མཐོང་ནས་ཡང་མྱོང་བ་འདྲ་མི་འདྲ་ཞིག་སླེབས་ནས་ཡང་ང་རང་ཚོ་གི་བློ་སྐྱེད་སྤེལ་མང་པོ་ཅིག་ཡོད་རེད། ཤེས་ཡོན་གོང་འཕེལ་བཏང་སྟངས་རིགས་འདྲ་མི་འདྲ་ཡོད་རེད་བ། ད་འདི་ཚོ་ང་རང་ཚོ་གི་ག་རེ་དགོས་ལབ་ན་འཚོ་བའི་དངོས་དང་འབྲེལ་བ་ཡོད་རྒྱུ་ཞིག་དགོས་ཀྱི་ཡོད་རེད། ང་ཚོ་ལས་གཞི་ག་རེ་སྤྲད་པ་བྱས་ན་དཔེར་ན་ཆ་བཞག་ན་གལ་སྲིད་སྐད་ཡིག་དགེ་རྒན་ལ་ཆ་མཚོན་པ་ཡིན་ན་ར། ད་ང་ཚོ་ཧ་ད་དེ་དེ་ཤ་མང་ཆེ་ཧི་མ་ལ་ཡན་དང་དེ་འདྲ་ཡོད་དུས་འོ་དོ། ད་སྤུ་གུ་ཕན་ཚུན་བར་ལ། བཀའ་མོལ་གནང་བའི་སྐབས་ལ་ཁྱོད་རང་གི་ཞོགས་ཀས་ཡར་ལངས་ནས་ཞིག་དགོང་དག་མ་ཉལ་བར་དུ་ཁྱོད་རང་གིས་ག་རེ་བྱེད་ཀྱི་ཡོད་ལབ་དུས་སྤུ་གུ་རེ་རེ་གིས་སོ་སོའི་འཚོ་བ་ཤེས་དུས་ཚིག་མ་འདང་བའི་དཀའ་ངལ། བརྗོད་པ་མ་འདང་བའི་དཀའ་ངལ་དེ་འདྲའི་མང་རིགས་མང་པོ་ཞིག་འཕྲད་ཀྱི་ཡོད་ར། ད་ང་རང་ཚོ་སྤུ་གུ་ངོ་རེ་ངོ་རེ་མེད་པ་བྱས་སྤུ་གུ་ཁོ་རང་ཚོ་ལ་དམིགས་བསལ་གྱི་སྤུ་གུ་ཆུང་ཆུང་འགྲོ་ཡོད་དུས་མང་ཆེ་ག་རེ་མཉམ་ལས་བྱེད་བཅུག་ར། སྡེ་ཚན་སྡེ་ཚན་བཟོས། ཡང་ན་སྤུ་གུ་གཉིས་རེ་གཉིས་རེ་བྱས་ནས་ཡང་ན་གསུམ། ད་འདི་རྒན་ལགས་རྣམ་པ་ཚོ་ཡིས་ཟེར་ར། ད་སྤུ་གུ་ག་ཚོད་ཡོད་མེད་ར། ད་གཙོ་བོ་འདི་ག་ལབ་ན་དགེ་རྒན་གྱིས་ལས་གཞི་ཅིག་མ་གནང་མ་སྤྲད་སྔོན་ལ་སློབ་མ་ལ་ར། དགེ་རྒན་གྱིས་ཁ་ཤས་ལམ་སྟོན་བྱེད་སློབ་མ་འདི་ཚོ་ལ་ར། ལས་གཞི་ཅིག་མ་གནང་མ་སྤྲད་སྔོན་ལ་ལམ་སྟོན་བྱེད། ལམ་སྟོན་འདིའི་འོག་ལ་སྤུ་གུ་ལ་ཡ་ག་རེ་བློ་སྐྱེད་དང་མྱོང་བ་གསར་བ་ཅིག་ཐོབ་པའི་ཆེད་དུ་ར། འདིའི་ཐོག་ནས་ནི་ཁོང་ཚོ་ཨ་ལས་འདི་ག་ཟེར་ཨ་ལས་འདི་ང་ཚོས་འདི་བྱེད་པའི་སྐབས་ལ་ང་དེ་འདྲ་ཅིག་ཤེས་སོང་། ཨ་ལས་ང་ལ་ནུས་རྩལ་དེ་འདྲ་ཞིག་འདུག་ནུས་རྩལ་དེ་འདྲ་ཡོད་ན་ང་འདི་རིག་པ་དེ་འདྲ་ཞིག་འཕེལ་གྱི་འདུག་ལབ་ནས་དེ་འདྲ་ཕྱོགས་ཡོངས་ནས་སྤུ་གུ་གི་ག་རེ་གོང་འཕེལ་འགྲོ་གི་ཡོད་རེད། ད་ཡར་རྒྱས་འགྲོ་གི་ཡོད་རེད། ད་བྱས་ན་ང་ཚོ་ཕྱོགས་ཡོངས་ནས་གོང་འཕེལ་ག་རེ་འགྲོ་གི་ཡོད་རེད་ལབ་ན། ད་དུས་རབས་21ལ་དགོས་ཡས་ཀྱི་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ད་ལྟ་4Cལབ་ཡོད། རྣམ་པ་ཚོ་མཁྱེན་གྱི་འདུག་འདི་སི་ལའིཌ་གཟིགས་ཀྱི་འདུག་མཐོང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 ་འདུག་ང་ཚོ་གི་སྤུ་གུ་ལ་ལས་གཞི་ཅིག་སྤྲད་པའི་སྐབས་ལ་ད་འདི་ཚོ་བཞི་དགོས་ཀྱི་ཡོད། སྤུ་གུ་འདི་ཚོ་ལ་ང་རང་ཚོ་གི་དུས་རབས་21གི་རྩལ་དགོས་ཀྱི་ཡོད་ལབ་ཡོད་ར། ད་འདི་ག་རེ་ཆགས་ཀྱི་ཡོད་ལབ་ན། འབྲེལ་བ། ཨིན་ཇི་ནང་ཀོ་མུ་ནི་ཀེ་ཤན་ལབ་ར། ད་4Cལབ་དེ་རྒྱུ་མཚན་འདིར། ཕ་སྤུ་གུ་དེ་ཚོ་སྡེ་ཚན་སྡེ་ཚན་ལ་ང་ཚོ་གི་སྤུ་གུ་ལ་ལས་གཞི་ཞིག་སྤྲད་ར། སྤུ་གུ་ལ་ད་དཔེར་ན་བྱས་ན་ཁ་སང་ང་ཚོས་དཔེ་མཚོན་བཞག་པ་ན་ཆུ་ཚོད་ཅིག་བཟོས་ལབ་ན། ཆུ་ཚོད་དེ་ཡང་སྐད་ཡིག་ར། འདི་ཨང་རྩིས་རྒན་ལགས་བསླབ་ཀྱི་རེད། འདི་ཚན་རིག་རྒན་ལགས་བསླབ་ཀྱི་རེད། ཨེ་འདྲ་ལབ་བཞག་པ་ཡིན་ན། བྱས་ཙང་སྐད་ཡིག་ལབ་དེ་ང་ཚོ་སློབ་ཚན་ཚང་མ་ལ་ཡང་བེད་སྤྱོད་བྱས་ཡོད་རེད། ཨང་རྩིས་ལ་བེད་སྤྱོད་བྱས་ཡོད་རེད། སྤྱི་ཚོགས་རིག་གནས་ལ་བེད་སྤྱོད་བྱས་ཡོད་རེད། ལོ་རྒྱུས་ལ་བེད་སྤྱོད་བྱས་ཡོད་རེད། ནང་ཆོས་ལ་བེད་སྤྱོད་བྱས་ཡོད། གང་ལྟར་སྐད་ཡིག་འདི་ཆ་ཚང་ལ་སྙོམས་ཀྱི་ཡོད་ཙང་། ཨ་ནི་བྱས་ཙང་ང་ཚོ་སྐད་ཡིག་འདི་ཡིན་གཅིག་མིན་གཅིག་རི་མོ་རྒན་ལགས་ཀྱིས་བྱེད་ཀྱི་རེད་ལ། འདི་མ་གཏོགས་རི་མོ་ཡང་ང་ཚོ་སྐད་ཡིག་ནང་ལ་ལེན་ཡོད་རེད། ལོ་རྒྱུས་ཡིན་ནའི་ང་ཚོ་ཡང་སྐད་ཡིག་ནང་ལེན་ཡོད་རེད། བཟོ་རིག་པ་ཡིན་ནའི་ང་ཚོ་ཡང་ག་རེ་སྐད་ཡིག་ནང་ལ་ཁྲིད་ཡོད་རེད་བ། བྱས་ཙང་དེ་འདྲའི་རྒན་ལགས་རྣམ་པ་ཚོ་གིས་ལས་གཞི་དེ་འདྲ་སྤྲད་པའི་སྐབས་ལ་ར། སློབ་མའི་ཐུན་མོང་གི་ག་རེ། སྡེ་ཚན་སྡེ་ཚན་བཟོས་པའི་སྐབས་ལ་ར། ཨ་ནི་ཕར་ཚུར་ད་ཁོང་ཚོ་གི་ལས་གཞི་ཅིག་རག་དུས་འོ་དོ། རྒན་ལགས་ཀྱིས་ལམ་སྟོན་བྱེད་ཀྱི་རེད་བ། དེ་འདྲ་བྱེད་པའི་སྐབས་ལ་ཕན་ཚུན་བར་ལ་འབྲེལ་བ་བཟོས། སྤུ་གུ་གཅིག་གིས་སྤུ་གུ་གཅིག་ཁ་སང་པོ་ཞེ་དྲག་མེད་པ་ཡིན་ན། ཡིན་ནའི་སྤུ་གུ་གཞན་དག་དེ་རི་མོ་བྲིས་མཁན་ཡག་པོ་ཡོད་ན། ཨོ་ཁྱོད་རི་མོ་བྲིས་ཨ་ལབ་བྱས་སྤུ་གུ་ཁོ་རང་ལས་ཨོ་ངས་རི་མོ་བྲིས་དགོས། ངས་འདི་བྱེད་དགོས། གཅིག་མ་ཤེས་ན་ཕན་ཚུན་བར་ལ་དོགས་འདྲི་སྐད་ཆ་བྱས། འབྲེལ་བ་བཟོས། དེ་ནས་དེ་འདྲའི་འབྲེལ་བ་བཟོས་ནས་ག་ན་མཉམ་ལས་ལས་ཀ་ཚང་མ་ཧ་རུ་བ་རུ་བྱེད། ཁོང་ཚོ་ལས་གཞི་འདི་ནང་ལ་སྡེ་ཚན་ཅིག་བསྐོ་གི་ཡོད་རེད་བ། མཉམ་ལས་ཀྱི་རྩལ་ཅིག་ཡར་རྒྱས་འགྲོ་གི་ཡོད་རེད་ལ། ང་ཚོའི་ལས་གཞི་ཅིག་ལས་གཞི་གི་འདི་སྦྱོང་ཐབས་འདི་ནང་ལ། སྤུ་གུ་ཚང་མ་ག་ན་ང་ཡིན་ལབ་ནས་ཁེར་རྐྱང་བསྡད་བསྡད་པ་ཡིན་ན་ང་ཚོ་ལས་གཞི་ཅིག་ཡག་པོ་བཟོ་ཐུབ་ཀྱི་ཡོད་མ་རེད། ད་ཆུ་ཚོད་ཅིག་བཟོས་ལབ་ན་རྒན་ལགས་ཀྱིས་རྣམ་པ་ཚོ་ཨ་ནི་ཁྱོད་རང་ཚོ་གི་ཞོགས་པ་ཉིན་གུང་དགོང་དག་གི་བར་ལ་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད་པས། དེ་ཆུ་ཚོད་ནང་ལ་འགྲེལ་བཤད་རྒྱབ་ལབ་ན། སྐྱེ་གི་ར། ཡང་ད་སྤུ་གུ་གི་ག་ལབ་ན། ཉིན་རེ་གི་བྱ་སྤྱོད་འདི་ཁོ་རང་གི་འགྲེལ་བཤད་རྒྱག་གི་ཡོད་རེད་དེ། ཡིན་ནའི་འདི་ད་ཞར་དང་ཞོར་ལ་སྐད་ཡིག་མང་པོ་ཞིག་ཤེས་ཀྱི་ཡོད་ར་ཁོས། ཨོ་ཞོགས་པ་ང་ཁ་ལག་ཆུ་ཚོད་9་པ་ལ་ཁ་ལག་ཟས་པ་ཡིན་ལབ་ད་ཡོད་ར་ཞལ་ལག་ཡང་ན་ཆུ་ཚོད་10་པ་ལ་ང་བར་གསེང་བཏང་པ་ཡིན། ཚང་མ་ཨེ་འདྲ་བྱས་ནས་མཉམ་ལས་ཀྱི་ཐོག་ནས། ན་ཤི་སྤུ་གུ་གཅིག་ལ་ཨོ་ཁྱོད་ཆུ་ཚོད་10་པ་ལ་ཇ་བཟོས་ཡོད་ན་ཇ་འཐུང་གི་ཡོད་ན་ང་ཆུ་ཚོད་10་ཞིག་ལ་ལྟ་བས། དྲི་བ་མང་པོ་སླེབས། ཨོ་ང་ཚོ་ཆུ་ཚོད་ལ་རྣམ་པ་ཚོ་ལ་ག་འདྲས་སྟོན་པས། སྤྱིར་བཏང་ང་ཚོ་ལས་གཞི་ལས་དེ་གཅིག་བཟོས་པའི་སྐབས་ལ་མཐའ་མ་དེ་ལ་གྲུབ་འབྲས་དེ་ག་རེ་སྟོན་དགོས་མིན་ལ་འགྲེལ་བཤད་རྒྱག་དགོས། ང་ཚོ་བཟོ་རྒྱུ་འབྱོར་ར། སློབ་མའི་གཞན་སློབ་ཁང་ནང་ཡིན་ན་སློབ་མ་གཞན་དག་ལ་སྟོན་དགོས། དེ་འདྲ་ང་ཚོ་བཟོས་པས། ཡང་ན་ཆུ་ཚོད་ང་ཚོ་ག་རེ་ཇ་ཡི་ཆུ་ཚོད་བཟོས་པས། ཡང་ན་རེས་འཇགས་སྒང་ལ་ང་ཚོ་རི་མོ་བྲིས་ནས་ཆུ་ཚོད་ངོ་སྤྲོད་བྱས་པས་ལབ་ཡོད་རེད་བ། ད་རྟོག་ཞིབ་ཞིབ་འཇུག་མང་པོ་བྱེད་ཀྱི་རེད་བ། ད་ག་ནང་བཞིན་འདིའི་རྟོག་ཞིབ་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་རྣམ་པ་ཚོ་སློབ་མ་དེ་ཚོ་ཡི་ག་རེ་རྣམ་དཔྱོད་འདྲ་མི་འདྲ་ཅིག་ག་རེ་བེད་སྤྱོད་གཏང་གི་ཡོད་རེད་ར། ཨོ་ང་ཚོ་ཤོག་གུ་བཟོས་ན་ཡག་ཡོད་རེད། ཤོག་གུ་འདི་ག་རེ་འགྲོ་སོང་ཞེ་དྲག་འགྲོ་གི་མ་རེད་ལབ་སྲིད་པ་རེད། ཁ་ཤས་ག་ལབ་ན་ཨོ་ང་ཚོ་ཆུ་ཚོད་ལ་ཚོན་ཁྲ་འདྲ་མི་འདྲ་བཏང་འོ་ཟེར་ར། ཨེ་འདྲ་ལས་ད་གང་ལྟར་རྣམ་སློབ་མའི་གི་ག་རེ་རྩལ་བཞི་ཡར་རྒྱས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་དེ་ཨིན་ཇི་ནང་4C་ལབ་ཀྱི་ཡོད་ར། Collaboration, Communication, Critical Thinking and Creativity ལབ་ནས་ར། སློབ་མ་དེ་ཚོ་དེ་འདྲ་ཞིག་ཡར་རྒྱས་འགྲོ་གི་ཡོད་རེད་ལ། ད་འདི་ནང་ལོགས་ལ་ང་ཚོ་གཅིག་ཁ་སང་འདི་ཆགས་ཀྱི་ཡོད་རེད་དེ་གལ་ཆེ་ཤོས། དཔེར་ན་ཆ་བཞག་ན། རྒན་ལགས་གཅིག་གིས་ལས་གཞི་གཅིག་མ་གནང་སྔོན་ལ་རེད་བ། ང་ཚོ་ལས་གཞི་གཅིག་མ་སྤྲད་སྔོན་ལ་ང་ཚོ་དང་པོ་སློབ་མ་ལ་ག་རེ་དགོས་ལབ་ན། ཁ་ཕྱོགས་བསྐོར་བའི་དྲི་བ་ཆེན་མོ་ལབ་འདུག་ད་ཁོང་ཚོ་གིས་དེ་འདྲའི་རྒན་ལགས་ཀྱིས་ཁ་སང་འགྲེལ་བཤད་རྒྱག་པ་ནང་བཞིན། སྤུ་གུ་ལ་དྲི་བ་འདྲ་མི་འདྲ་བཏང་ཡ་བྱ། དཔེར་ན་ཆ་བཞག་ན། སློབ་མ་ད་ལྟ་ཁོང་ཚོ་ལ་རྒན་ལགས་ག་ལབ་ན་ཁྱོད་རང་ཚོ་སློབ་གྲྭ་ངོ་སྤྲོད་ག་འདྲ་བྱེད་ཡིན་པས། སྤུ་གུ་གསར་བ་ཅིག་རེད་བ། དགོན་པ་ནང་ལ་མི་གསར་བ་ཅིག་སླེབས་ཀྱི་ཡོད་ན་ར་འདྲ། ཡང་ན་གྲྭ་ཕྲུག་གསར་བ་ཅིག་འཛུལ་གྱི་ཡོད་ན། ཁོང་ཚོ་ལ་དགོན་པའི་ངོ་སྤྲོད་ག་འདྲ་བྱེད་ཡིན་པས་རོ་ལབ་པ་ཡིན་ན། ཁྱོད་རང་ཚོ་ལས་གཞི་ཅིག་སྤུ་གུ་ལ་ལས་གཞི་སྤྲད། ཁྱོད་རང་ཚོ་དགོན་པའི་ནང་ལོགས་ལ་ཨ་ནི་ངོ་སྤྲོད་ག་འདྲ་བྱེད་ཡིན་པས་ལབ། ད་འདི་driving question ལབ་ང་ཚོ་ཨིན་ཇི་ནང་ལ། ཨོ་ང་ཚོ་ག་འདྲ་བྱེད་དགོས་ཡོད་ན། ད་ཡིན་ནའི་གལ་སྲིད་དམའ་རིམ་ལ་ཡིན་ན། ཡིན་གཅིག་མིན་གཅིག་ངོ་སྤྲོད་སྤུ་གུ་ཆུང་ཆུང་ནས་སོ་སོ་དགོན་པ་ངོ་སྤྲོད་བྱས་ཡོད་རོ། ཡང་ན་ཁྱོད་རང་ཕ་ཡུལ་ངོ་སྤྲོད་བྱེད་ད་རོ་ལབ་དོན་ད། རྒན་ལགས་རྣམ་པ་ཚོའི་དྲི་བ་དེ་གཟིགས་ཡས་ད་དེ་ཚོ་ར། དེའི་ནང་ལོགས་ནས་དྲི་བ་གཉིས་པ་དེ་བྱས་ད་sustained inquiry ལབ་ཡོད་ར། ད་དྲི་བ་མང་པོ་ཅིག་སླེབས་ཀྱི་རེད། ད་ཆ་བཞག་འདི་ཕ་ཡུལ་ངོ་སྤྲོད་བྱེད་ཡས་ལབ་ན་ང་ཕ་ཡུལ་ག་འདྲ་བྱ་ང་བརྙན་བཟོ་དགོས་རེད། ལ། ཡང་ན་ག་རེ། སྤུ་གུ་སློབ་གྲྭ་གི་ད་དཔེར་ན་བཤད་ན་ཁོ་རང་ཕ་ཡུལ་སྐོར་ལ་བྱེད་ཀྱི་ཡོད་ན་ཁོ་རང་གི་གྲོང་གསེབ་ཀྱི་པར་བཟོས་ནས་སྟོན་ན་ཡག་གི་རེད། ཡང་ན་གྲོང་གསེབ་ཀྱི་ཞིང་ཁ་ཕྱུག་པོ་ངོ་སྤྲོད་བྱས་ན་ཡག་པོ་ཡོད་རེད། ཡང་ང་ཚོ་གྲོང་གསེབ་ནང་ལ་དགོན་པའི་གི་སྐོར་ལ་འགྲེལ་བཤད་རྒྱག་ན་ཡག་གི་ཡོད་རེད། ད་རྣམ་པ་ཚོ་སྤུ་གུ་ལ་ཁོ་རང་ཚོ་ལ་ག་རེ་དྲི་བ་མང་པོ་ཞིག་སླེབས། རྒན་ལགས་ཀྱིས་ཡང་ལས་གཞི་ག་རེ་བཟོས་ལབ་ན་རྣམ་པ་ཚོ་ལ་དཔེར་ན་བཤད་ན་དགོན་པ་ཅིག་ངོ་སྤྲོད་བྱེད་ལབ་ན་ང་ཚོ་དགོན་པ་ནང་ལོགས་ལ་མང་པོ་ཡོད་ར། དཔེར་ན་བཤད་ན་དགོན་པ་ནང་ལོགས་ལ་ཆོ་ག་ཆོས་ལེན་བྱེད་ས་ཡོད་རེད། དགོན་པ་ནང་ལ་ཡང་སློབ་གྲྭ་ཡོད་རེད། དགོན་པ་ནང་ལོགས་ལ་ཡང་རྩེད་ཐང་ཡོད་རེད། ག་རེ་ངོ་སྤྲོད་བྱེད་ཡིན་པས། ཨ་འོ་དེ་འདྲའི་དྲི་བ་མང་པོ་ཅིག་དོགས་འདྲི་སྣ་མང་ཅིག་སླེབས་ཀྱི་ཡོད་རེད་ལ། ད་འདི་རྒན་ལགས་ཀྱིས་ཡང་རྒན་ལགས་ག་ལ་ར་དགོན་པ་ངོ་སྤྲོད་ག་འདྲ་བྱེད་ཡིན་པས་ལབ་ཡོད་ར་དྲི་བ། ཡིན་ན་འདིའི་ཞར་དང་ཞོར་ལ་ནི་ག་རེ་དྲི་བ་མང་པོ་ཅིག་སླེབས་ཀྱི་ཡོད་རེད་ལ། ད་འདི་ཚོ་སྤུ་གུ་གི་དྲི་བ་བཏང་བར་ད་བསམ་བློ་ཅིག་ར། ད་འདི་ལ་དུས་ང་ཚོ་ཧ་ད་ཨིན་ཇི་ནང་ལ་ད་critical thinking ལབ་ཤི་ཏོ་སྤུ་གུ་ཡི་བསམ་བློ་འདྲ་མིན་རྣམ་དཔྱོད་བེད་སྤྱོད་བྱེད་ཡིག་ལབ་ར། དེ་ནས་བློ་སྐྱེད་དང་དངོས་བྱུང་གི་མྱོང་བ་ཅིག་སྐོར། ད་ང་ཚོས་ཀྱི་སྤུ་གུ་ལ་སློབ་ཚན་འདི་ཁྲིད་པའི་སྐབས་ལ་ར་སྤུ་གུ་ཁོ་རང་ཚོས་ད་ལས་བྱ་ཅིག་བཟོ་གི་རེད་བ། དེ་ལ་མྱོང་ཚོར་འདྲ་མི་འདྲ་སླེབས། ཨོ་ད་ཁ་ཤས་ལབ་པ་ཡིན་ན་ཨོ་ང་ཚོ་དགོན་པ་ལ་ངོ་སྤྲོད་བྱེད་ན་སྐུ་འདྲ་འདི་ཚོ་ངོ་སྤྲོད་བྱེད་ཀྱི་ཡིན། དགོན་པའི་ནང་སྐུ་ག་རེ་ག་རེ་ཡོད་མེད་རེད། ག་འདྲ་སྐུ་འདི་དཔེ་གཟི་བརྗིད་ཆེན་པོ་ཡོད་ལ་སྤུ་གུ་ཁོ་རང་ཚོ་རྒྱུ་མཚན་དྲངས་ཡོང་གི་རེད་བ། ད་ཨོ་ག་རེ་ལབ་ན་མི་ཚོ་དགོན་པ་ལ་ད་ལམ་སང་མཆོད་པ་འདི་བློ་ལ་ཤར་གྱི་ཡོད་རེད་ལབ་དེ་འདྲ་ཡོད་ར། དེ་འདྲ་ཞིག་གི་སྤུ་གུ་གི་མྱོང་བ་འདྲ་མི་འདྲ་ཞིག་སླེབས། ཨ་ནི་ཁ་ཤས་ལབ་ན་ཡང་ཨོ་ང་ཚོ་གིས་ཁོང་ཚོ་ལ་བརྙན་བཟོས་ནས་ཨ་ནི་མྱོང་ཚོར་ཞིག་སླེབས། དཔེར་བྱས་ན་ཁ་ཤས་ཀྱིས་བི་ཌི་ཡོ་བརྒྱབ་ནས་ར་བརྙན་དེ་འདྲ་བཟོས་བྱས་ནས་ར་ཨེ་འདྲ་བྱས་ནས་ཡང་སོ་སོ་ངོ་སྤྲོད་བྱས། དེ་འདྲ་མང་པོ་ཞིག་སླེབས་ཡོད་རེད་ལ། དེ་ནས་སྤུ་གུ་ག་ན་ན་ད་དེ་ནས་ང་ཚོ་གི་སྤུ་གུ་ལ་དེ་ཚོ་ང་ཚོས་བྱེད་དགོས་མ་རེད་ད་དགེ་རྒན་གྱིས། སློབ་མ་ཁོ་རང་ཚོ་ནང་ཁུལ་ནང་ལོགས་ལ་ད་དོགས་འདྲི་སྣ་མང་ཅིག་སླེབས་ཡོད་རེད་བ། དེ་ནས་བཞི་པ་དེ་ལ་ང་ཚོ་ཆ་རྐྱེན་བཞི་པ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། སློབ་མ་ཁོ་རང་ཚོ་ངོས་ནས་གདམ་ག་བྱས་ད། སློབ་མའི་བདག་དབང་ལ་ད་སློབ་མ་ཁོ་རང་ཚོ་གི་སོ་སོ་གི་ད་བསམ་སྤྱོད་ཀྱི་རང་དབང་ར་ད་ནང་བཞིན་གྱི་ད་སོ་སོ་གདམ་ག་བྱེད་ཀྱི་རང་དབང་ཚང་མ་ཡོད་རེད་ད། ཨོ་ང་ཚོ་བརྙན་ག་འདྲ་བཟོས་ཡིན་པས། ག་དུས་བཟོས་ཡིན་པས། ས་ཆ་ག་པར་བདམས་ཡིན་པས་ལབ་ནས་དེ་ཚང་མ་ག་རེ་ང་ཚོའི་དགེ་རྒན་གྱིས་ག་བྱེད་པ་དང་སློབ་མའི་རང་ཉིད་ཀྱི་ཨ་ནི་གདམ་ག་ཡོད་རེད་ཁོ་རང་ཚོ་ལ་ར། ཨ་ནི་དེ་ནས་མཐའ་མ་དེ་ལྔ་པ་འདི་ཆགས་ཀྱི་ཡོད་རེད་ད་གྲོས་བསྡུར། ཁོ་རང་ཚོ་གིས་ད་ཅི་གྲོས་བསྡུར་བྱེད་པ་ནང་བཞིན་གྱི་ཨོ་ང་ཚོ་བརྙན་དེ་བཟོས་པ་ཡིན་ན། བརྙན་དང་འབྲེལ་བ་གི་གྲོས་བསྡུར་བྱས་དང་བསམ་ཚུལ་བརྗེ་ལེན་བྱས། དེ་འདྲས་བྱེད་ཀྱི་རེད་ཁོ་རང་ཚོས་ར་སྤུ་གུ་ཆུང་ཆུང་ལ། ཨ་ནི་དྲུག་པ་འདི་དེ་ཆགས་པ་རེད་ད་དཔྱད་ཞིབ་དང་བསྐྱར་སྦྱོང་ལབ་ཡ་ད་ཁོང་ཚོ་དང་པོ་ང་ཚོ་གཟིགས་ད་མི་ལ་ངེད་ལ་ས་ལས་གཞི་ཅིག་བཟོས་ཚར་བའི་རྗེས་ལ་མཐའ་མ་དེ་ལ་མི་འགྲེམས་སྟོན་བྱེད་དགོས་རེད་བ། མི་ལ་སྟོན་དགོས་ཀྱི་ཡོད་རེད། ད་འདི་མ་སྟོན་སྔོན་ལ་ཁོང་ཚོས་འགྲིག་འདུག་མི་འདུག་ར་ཁོ་རང་ཚོས་ད་ཅི་ད་ཁོ་རང་ཚོ་ལས་གཞི་ཅིག་བཟོ་དགོས་བརྗོད་ར་འགྲིག་འདུག་མི་འདུག་འདི་ཏག་ཏག་འདི་ཡི་འདུག་མི་འདུག་ཨ་ལས་འདི་ནང་ལ་ངས་འགྲེལ་བཤད་ཏག་ཏག་རྒྱག་འདོད་བརྗོད་པ་འདི་ཚོ་ཏག་ཏག་བེད་སྤྱོད་བྱེད་འདུག་མི་འདུག་ད་ཁོང་ཚོ་ལྟོས་དེ་ག་རེ་དཔྱད་ཞིབ་བྱེད་དགོས་ར་ཁོང་ཚོ་མི་ལ་མ་སྟོན་སྔོན་ལ་ག་རེ་དཔྱད་ཞིབ་བྱེད་ཀྱི་རེད། དེ་ནས་མཐའ་མ་དེ་ལ་ཁོང་ཚོ་གིས་ག་རེ་ཨ་ནི་སོ་སོ་འཛིན་གྲོགས་ལ་སྟོན་ར་སོ་སོ་གི་བཟོ་རྒྱུ་དེ་ག་རེ་མཐའ་མ་སྟོན་གྱི་ཡོད་རེད་ལ། ཨོ་ཁེ། ད་ང་རྣམ་པ་ཚོ་ལ་དྲི་བ་ཅིག་བཏང་ཡ་ར་དེ་ཧ་ན་ང་ཚོ་གི་ཨེ་འདྲ་ལབ་ཡོད་ད་ད་རྒན་ལགས་ཀྱིས་མང་ཆེ་སྤུ་གུ་གིས་བྱེད་ཀྱི་ཡོད་རེད་སྤུ་གུ་ནི་ད་ད་ལྟ་ང་ཚོ་གིས་ད་ཅི་དྲི་བ་ནང་བཏང་བ་ནང་བཞིན་རེད། སྤུ་གུ་ལ་དྲི་བ་དང་དཀའ་ངལ་གདོང་ལེན་ག་འདྲས་ཞིག་བྱེད་ཀྱི་ཡོད་རེད་ལ་དེ་རྣམ་པ་ཚོ་ལ་ང་ཚོ་ལན་ག་རེ་རུ་ཞིག་བརྒྱབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲའི་ལས་གཞི་གལ་སྲིད་དགོན་པ་ངོ་སྤྲོད་ཅིག་བྱེད་ལབ་ཀྱི་ཡོད་ན། རྣམ་པ་ཚོ་གསན་གྱི་ཡོད་ན། ད་ལྟ་ངེད་ཀྱིས་འགྲེལ་བཤད་རྒྱག་ས་ཆ་རྐྱེན་བདུན་དང་ཨ་ནི་རྩལ་བཞི། 4C་འདི་བེད་སྤྱོད་བྱས་ནས་ང་ཚོ་ལས་གཞི་ཅིག་སློབ་མ་ལ་ལས་གཞི་གི་སྦྱོང་ཐབས། ལས་གཞི་འདིའི་སྒོ་ནས་སྤུ་གུ་དེ་ཚོ་མང་པོ་ཅིག་ཤེས་ཀྱི་ཡོད་རེད་བ། ད་འདི་ཤེས་པའི་སྐབས་ལ་ང་ཚོ་སློབ་མ་དེ་ཚོ་ལ་དྲི་བ་ག་འདྲས་འདྲ་ཅིག་དགོས་རན་པས། ད་ལྟ་ངས་དགོན་པ་ངོ་སྤྲོད་རོགས་ལབ་ས་རྣམ་པ་ཚོ་ཡང་དྲི་བ་ག་འདྲས་འདྲ་བཏང་ན་ཡག་པོ་རེད་བསམ་གྱི་འདུག་ལགས་སོ། རྒན་བྱམས་པ་བློ་བཟང་ལགས་ཅིག་གསུངས་དང་། ཨ་མ་ལགས་གོ་དེ། ངའི་སྒྲ། གོ་གོ། ཨོ་ཁེ། ཚང་མ་འཇམ་ནི་རེད། རྒན་ལགས་རྣམ་པ་ཚོ་སྐུ་མཁྱེན་འདི་ག་ལ་ད་ལྟ་ངའི་འགྲེལ་བཤད་རྒྱག་ཡོང་ནང་ལོགས་ལ་ཡང་ཅིག་ཁ་གསལ་པོ་བྱུང་མ་བྱུང་ཟེར། ཡང་དོགས་པ་འགྲོ་ཞུ་ཡས། རྣམ་པ་ཚོ་སུས་ལན་ཡང་ནས་འགྲིག་གི་འདུག་ལས་དཔེར་ན་ད་ངས་ཁོང་ཚོ་ལ་ཡ་བརྗོད་གཞི་ཞིག་སྒྲིག་རོགས། དེའི་ཐོག་ལ་ཡ་ཁྱེད་རང་ཚོ་གྲ་སྒྲིག་བྱས་ནས་འགྲིག་གི་རེད། ཡང་མིན་ན་ཁྱེད་རང་གི་བརྗོད་གཞི་ཞིག་འཁྱེར་ཤོག་ལབ་དུས་ཙམ་པ་ལ། སྤུ་གུ་མང་ཆེ་བ་གིས་བརྗོད་གཞི་རག་གི་མི་འདུག་ལབ་ཡ་འདྲ་བོ་དང་། ཡང་ན་བརྗོད་གཞི་དེའི་ཐོག་ལ་ང་གང་ཡང་ཤེས་ཀྱི་མི་འདུག་ལབ་ཡ་འདྲ་བོ། འོ་འདི་འདྲ་བོ་དེ་མང་པོ་ཡོང་གི་འདུག་ཞུ་ཡིན། ཨ་ལས། ལགས་སོ། ད་ང་ཚོ་གི་སྤྱིར་བཏང་ང་ཚོ་ཨེ་འདྲ་འདྲ་བོ་རེད། ག་ལབ་ན་སྤུ་གུ་ལ་ལས་འཆར་ཅིག་སྤྲད་པའི་སྐབས་ལ། བརྗོད་གཞི་དེ་ག་འདྲ་དགོས་ལབ་ན་འཚོ་བའི་དངོས་དང་འབྲེལ་བ་ཡོད་རྒྱུ་ཅིག་དགོས། དཔེར་ན་ཆ་སྤུ་གུ་གཅིག་གིས། སྤུ་གུ་དེ་ཁོ་རང་དགོན་པ་ནང་བསྡད་བསྡད་ཡོད་རེད་ད། ཡིན་ནའི་མི་གི་ད་ག་ལབ་འཚོ་བའི་གི་ང་ཚོ་མི་མང་གི་འཚོ་བ་སྐོར་ལ་ཞེ་དྲག་ཧ་གོ་གོ་རྟོགས་མེད་པ་ཡིན་ན། ཁོ་ལ་ཁྱོད་རང་ཆབ་སྲིད་སྐོར་ལ་ཅིག་ཁྱོད་རང་ཚོ་བཅར་འདྲི་འདྲ་བོ་དྲི་བ་སྲིད་སྐྱོང་ལ་དྲི་བ་ག་རེ་ག་རེ་བཏང་ཡ་འབད་རོགས་ལབ་ན་སྲིད་སྐྱོང་ཕེབས་པ་ཡིན་ན། ཨ་ནི། དངོས་ཡོད་གནས་ཚུལ་ག་ལབ་ད་མི་མང་དཀྱུས་མ་གིས་དེ་འདྲའི་སྤུ་གུ་དྲི་བ་བཏང་ཐུབ་མ་རེད་བ། ག་ལབ་ཁོ་ལ་མྱོང་བ་དེ་ཡོད་མ་རེད་བ། དེ་དཔེ་དཀའ་ལས་ཁག་པོ་བྱེད་ཀྱི་རེད། ད་ང་ཚོ་གིས་བྱས་ཙང་ང་ཚོ་གིས་སྤུ་གུ་ལ་ལས་གཞི་ཞིག་སྤྲད་ཀྱི་རེད་བ། ལས་གཞི་ག་འདྲ་ཞིག་སྤྲད་ན་བརྗོད་གཞི་དེ་ག་འདྲ་སྤྲད་ལབ་ན་སྤུ་གུ་གིས་ནམ་རྒྱུན་མཐོང་བསྡད་མྱོང་མྱོང་བསྡད་མྱོང་ཚོར་བསྡད་མྱོང་ཡོད་ར། མྱོང་བ་ཡོད་བསྡད་མྱོང་གོ་མྱོང་མྱོང་། དགོན་པའི་ངོ་སྤྲོད་བྱེད་ལབ་ན་ཧ་གོ་ར། སྤུ་གུ་དེ་ནམ་རྒྱུན་ནས་དེ་ལ་ད་སོ་སོ་བསྡད་བསྡད་ར་དགོན་པ་ཅིག་ དགོན་པ་ནང་བསྡད་བསྡད་དུས་སྤུ་གུ་དེ་དགོན་པའི་གི་འཚོ་བ་དང་མྱོང་བ་དེ་ཚོ་ཧ་གོ་དུས་སྤུ་གུ་ཡང་ཅིག་ལས་ཀ་བྱེད་པ་ཡིན་ནའི་འདི་ག་ལ་ཁོ་ཚོའི་རྣམ་དཔྱོད་བེད་སྤྱོད་བྱེད་ཐུབ་ར། ད་ཡང་བརྗོད་གཞི་དེ་རྒན་ལགས་རྣམ་པ་ཚོས་ཀྱིས་ད་སྤུ་གུ་ལ་ལས་བརྗོད་གཞི་དེ་གལ་སྲིད་ག་རེ་སྤུ་གུ་འཚོ་བ་དངོས་དང་འབྲེལ་བ་མེད་རྒྱུ་ཅིག་སྤྲད་པ་ཡིན་ན་ཨ་ནི་སྤུ་གུ་ལ་དཔེ་དཀའ་ལས་ཁག་པོ་རེད། ཨ་ནི་དཀའ་ལས་ཁག་པོ་དེ་ཀླད་པ་ནང་སླེབས་ཚར་ན་མ་བྱེད་ངེས་ནས་སླེབས་ཚར་ན་དེ་ལས་ཀ་གཉིས་པ་གསུམ་པ་འགོ་བཙུགས་ཡས་ད་ཕར་བཞག་ར། ཀླད་པ་བསམ་བློ་བར་བེད་སྤྱོད་བྱེད་ཀྱི་མ་རྣམ་དཔྱོད་ཡོད། ག་ཟེར་ན་ཁོ་ལ་མྱོང་བ་དང་དེ་ཡོད་མ་རེད་བ། སྤུ་གུ་དེ་ལ། ད་ང་ཚོ་དགོན་པ་ནང་ལ་ཚེས་པ་15་ལ་ཁྱོད་རང་མཆོད་པ་ག་འདྲས་སྒྲིག་གི་ཡིན་པས། གལ་སྲིད་ཁྱོད་རང་ཡ་ཚེས་པ་15་ག་འདྲས་སྒྲིག་གི་ཡིན་ལབ་ན། མཆོད་པ་ཅིག་བཤམས་ད་ལབ་ན། སྤུ་གུ་དེ་ཁོ་རང་བསམ་བློ་དང་ཨ་ར་དགོན་པ་ནང་ང་མཐོང་མྱོང་ཡོད། ཚེས་པ་15་ལ་ཨ་ནི་པར་དེ་འདྲས་འདྲས་བཞག་གི་འདུག་ཨ་ནི་མེ་ཏོག་མཆོད་པ་བཤམས་ཀྱི་འདུག་ཆུ་ག་རེ་ཏིང་ནང་ལ་ཆུ་དེ་འདྲས་བཤམས་ནས་ཨ་ནི་འདྲས་ཡོན་ཆབ་ཕུལ་འདུག་ཨ་ནི་འདྲས་ཅིག་རྣམ་པ་ཚོ་སོ་སོ་སོ་གི་མཆོད་པ་ཅིག་སྒྲིག་ཤོག་ལབ་ན། སྤུ་གུ་དེ་ཚོ་ཁོ་རང་ཚོའི་མཆོད་པ་སྒྲིག་གི་ར། མཆོད་པ་དེ་འདིའི་བརྒྱུད་ནས་ག་རེ་ཤེས་ན་ན། མཆོད་པའི་ནང་ལོགས་མིང་ཚིག་ཤེས། མཆོད་པའི་གི་ད་མཆོད་རྫས་ལབ་ར་ང་ཚོས། མཆོད་རྫས་ཀྱི་མིང་ཚིག་མང་པོ་ཅིག་ཤེས་ཀྱི་རེད་བ། ད་ག་ནང་བཞིན་གྱི་མིང་ཚིག་གཅིག་པོ་ཤེས་ཙམ་མ་རེད། འདི་གི་དོན་དག་ག་རེ་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་ན་མཆོད་པ་ནང་ལོགས་ལ་ང་ཚོས་ཀྱི་ཏིང་ནང་ལ་ཡོན་ཆབ་ག་ཅིག་བླུག་གི་ཡོད་རེད་ར། མེ་ཏོག་ག་ཅིག་ཕུལ་གྱི་ཡོད་རེད་ར། མཆོད་པ་བཤམས་པའི་སྐབས་ལ་ར། ཁོ་དེ་འདྲ་དུས་ཚོད་ཡང་དོན་དག་པའི་མིང་ཚིག་ཤེས་པ་མ་ཟད་དོན་གོ་དོན་མགོ་ཚོས་ཀྱི་རེད་བ། དོན་དག་འདི་གཉིས་བར་ལ་ག་ཅིག་འབྲེལ་བ་ཡོད། འབྲེལ་བ་དེ་ཚོ་མགོ་ཚོས་ཀྱི་རེད་བ། ཨེ་འདྲ་བྱས་ནས་ང་ཚོས་ཀྱི་སྤུ་གུ་ལ་ང་ཚོས་བསླབ་མ་དགོས་པའི་ཐོག་ནས་ཁོ་རང་གིས་ད་སྦྱང་གི་རེད། སྤུ་གུ་དེ་ཚོར་མཐོང་མྱོང་ཡོད་ར། མཆོད་པ་ཅིག་འདིར་ཨོ་ཆུ་ག་ཅིག་བཞག་གི་ཡོད་ན། ཁོ་རང་གིས་ཚད་གཞི་སློབ་སྦྱོང་སྦྱང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ར། ཨ་ལེ་ང་མི་རོགས་པ་ལ་སྐད་ཆ་དྲིས་ཀྱི་རེད་སྤུ་གུ་དེ་ཚོ། ད་ད་ཆ་ང་ཚོ་4C་ལབ་པ་ནང་བཞིན་ཀོ་མུ་ནི་ཀེ་ཤན་ད་འབྲེལ་བ་བྱེད་ཀྱི་རེད། ད་ང་ད་ཤེས་ཀྱི་ཡོད་མ་རེད། ད་ངེད་ཀྱིས་མཆོད་པ་ལ་དེ་འདྲས་འགྲིག་གི་ཡོད་ད་ངས་ཧ་གོ་གི་རེད་ད་ར། ད་ང་སློབ་ཕྲུག་ཅིག་ཡིན་ན་ལས་ད་དཔེ་མཚོན་བཞག་གི་ཡོད་ད་དགོན་པ་ནང་། ཨ་ལེ་མཆོད་པ་ལ་ཡོན་ཆབ་ཡོད་ངས་ཧ་གོ། ཡིན་ནའི་ཡོན་ཆབ་ཀྱི་ངས་གོ་དོན་མགོ་ཚོས་ཀྱི་ཡོད་མ་རེད། ད་ངེད་ཀྱིས་ང་རང་གི་འཛིན་གྲོགས་ལ་སྐད་ཆ་དྲིས། ཨ་ལེ་ཆུ་ག་ཅིག་བླུག་གི་ཡོད་རེད། ང་ཚོ་འགྲེལ་བཤད་ག་འདྲས་སྐྱོན་ཡིན་པས་ར། ཨེ་འདྲས་བྱས་ནས་དྲི་བ་མང་པོ་སླེབས་ཀྱི་རེད་སྤུ་གུ་དེ་ཚོ་ལ་ར། ཁོང་ཚོ་གསུང་བ་ཤེས་ཀྱི་མེད་ན། ཁོང་ཚོས་རི་སར་ཆི་བྱེད། ང་ཚོ་ཨིན་ཇི་ལ་ལབ་ན་རི་སར་ཆི་ལབ་ར། ཉམས་ཞིབ་བྱེད་ད་ཁོང་ཚོ་ཡོད་འཚོལ་ཞིབ་ལབ་ར། དྲ་རྒྱ་ནང་གཟིགས་དགོས་ཡོད་ནི་རེད། ཡང་དགོན་པའི་གི་ག་ལ་བར་ད་རྒན་ལགས་ཡིན་ནི་རེད། ག་ར་དགོན་པའི་གི་རྒན་ལགས་ད་རྒན་ལགས་ཡོད་ར། ཆོས་རྒན་པ་དང་ཡང་མིན་ན་ཨ་ནེ་རྒན་པ་དེ་འདྲ་ལ་དྲི་བ་བཏང་ཡ་ཅོག་འདི་ག་རེ་མཚོན་གྱི་ཡོད་རེད། འདི་ག་ནས་རེད། འདི་མཚོན་དོན་འགྲེལ་བཤད་འདི་ཚོ་ག་ནས་རེད་ལབ་ནས་སྤུ་གུ་དེ་ཚོ་འདི་འདྲའི་བརྒྱུད་རེད། སོ་སོ་རང་ངོས་ནས་སློབ་སྦྱོང་སྦྱང་གི་ཡོད་རེད་ད། དགེ་རྒན་གྱིས་བསླབ་མ་དགོས་ཡ་བྱས་སྤུ་གུ་ཁོ་རང་གིས་འཚོལ་ཞིབ་བྱས་ནས། ཁོ་ཚོས་ང་ཚོ་གི་ད་ལས་གཞི་ལས་བརྒྱུད་ནས་ཨ་ནི་ཁོང་ཚོས་སྤུ་གུ་དེ་ཚོ་མང་པོ་སྦྱང་གི་ཡོད་རེད་ལབ་ཅོག་འོ་འདི་རེད། བརྒྱུད་རིམ་དེ་འདྲ་རོ་ཞིག་རེད་རྒན་ལགས། བརྗོད་གཞི་ང་ཚོ་གི་འདི་འཚོ་བའི་དངོས་དང་འབྲེལ་བ་ཡོད་རྒྱུ་ཅིག་སྤྲད་ཐུབ་ན་ཨ་ནི་སྤུ་གུ་ལ་དཔེ་སྦྱང་བདེ་བོ། སློབ་སྦྱོང་བྱེད་ཡས་ཀྱི་ནུས་པ་བརྗོད་ར་ཁོང་ཚོ་གི་དོ་དབྱིངས་བརྗོད་ར་དེ་སླེབས་བདེ་བོ་ཞུ། གལ་སྲིད་ཡང་out of the topic ལབ་ར་ང་ཚོ་ད་མཐོང་མ་མྱོང་མྱོང་མ་མྱོང་དེ་འདྲའི་རེ་བ་སྤྲད་པ་ཡིན་ན་ག་རེ་དྲི་བ་ར་དཀའ་ལས་དང་པོ་ཁོ་རང་ནས་ལས་ཀ་ལས་སླ་བོ་བྱས་ནས་དཔེ་ཡོད་དཀའ་ལས་ལྗིད་ཁོག་ཚོར་ཡིན་ན་ཨ་ནི་གདེང་ཚོད་དེ་ལིང་མ་ར་བྱེད་ཀྱི་ད་རང་ལས་ཀ་དགའ་ཚར། ལས་གཞི་ལས་དུས་ད་ལས་གཞི་ལབ་ན་ཡང་གཙོ་བོ་དེ་སྤུ་གུ་ལ་ལས་ཀ་བཀོད་སྒྲིག་སྤྲད་འཇོག་སྤུ་གུ་ཁོང་ཚོ་བྱེད་བཅུག་འཇོག་དེ་འདྲ་ཞིག་ཆགས་ཀྱི་ཡོད། རྣམ་པ་ཚོ་དྲི་བ་ཡོད་ན་ནི་བཏང་རོགས་བྱེད་ར། ང་རང་ལན་འདེབས་རྒྱག་གང་དྲག་དྲག་རུ་ཅིག་ཐབས་ཤེས་བྱེད་ཀྱི་ཡིན། རྒན་བཟང་མོ་ལགས་ཅིག་འདི་ཅིག་ཁ་ཏི་སོ་ཆགས་སེ་རྒན་ལགས། ལགས་སེ། དཔེ་ཡག་པོ་འདུག་ཨ་ནི་ད་ལྟ་བརྗོད་གཞི་འདྲ་བོ་ཡིན་ན་དཔེར་ན་ཨ་འདྲས་བྱས་ན་ག་འདྲ་ཡོད་རེད། དཔེར་ན་ད་སྤུ་གུ་འདི་ཚོ་ཀར་ཊུན་དང་ཨ་འདྲ་ལྟ་ཡ་དགའ་བོ་འདུག་ཨ་ནི་ད་ཨ་ནི་ཁ་ཤས་བུ་འདི་ཚོ་ཡིན་པ་ཡིན་ན་ཨ་ནི་ཀི་རི་ཀེཊ་མེཆ་ལྟ་ཡ་དགའ་བོ་ཡོད་རེད། ཁ་ཤས་ཕུཊ་བོལ་ལྟ་ཡ་དགའ་བོ། འདི་ནང་ལ་ཁ་ཤས་རོ་ནལ་ཌོ་དགའ་བོ་ཡོད་རེད། ཁ་ཤས་བི་རཱཊ་ཀོ་ལི་དང་རྦད་དེ་ཆུང་བ་འདི་ཚོ་ཡིན་ན་ཨ་ནི་འདི་མོ་ཊུ་པ་ཏི་ལུ་ལབ་ཡ་འདྲ་བོ་དེ་འདྲ་ལྟ་ཡ་དཔེ་དགའ་བོ་བྱེད་ཀྱི་འདུག་ཁོ་རང་ཚོ། དེ་ཡིན་དུས་ཙམ་པ་ཨ་འདྲ་འདྲ་བོ་བརྗོད་གཞི་སྤྲད་ནས་ཁྱེད་རང་ཚོ་སོ་སོ་སོ་འདུག་སེ་ད་དགའ་མོས་བྱེད་ས་ཀྱི་རྩེད་མོ་ག་རེ་ཡིན་ནའི་དེའི་སྐོར་ལ་འགྲེལ་བཤད་རྒྱག་ལབ་ཡ་དང་དེ་ག་ནང་བཞིན་གྱི་ཀར་ཊུན་འདྲ་བོ་ཡིན་ན་ད་སོ་སོ་སོ་དགའ་ཕྱོགས་ཡོད་རེད་བ། དེའི་འགྲེལ་བཤད་རྒྱབ་དེའི་སྐོར་ལ་ཡ་བཤད་ད་ལབ་ན་ཡང་དེ་ག་འདྲས་དེ་འདྲས་བྱས་ནས་ག་འདྲས་ཡོད་ན་བསམ་བསམ་འདྲ་བོ་ཞིག་འདུག་ཨ་ལེ། ད་འདི་ཧ་ད་འདི་ཆགས་དགོས་རེད། རྒན་ལགས་ཀྱིས་ཧ་ད་འདི་ལབ་ཡ་དེ་རེད། Student voice and choice ལབ། ད་ང་ཚོས་ཀྱི་ལས་གཞི་ཅིག་སྤྲད་པའི་སྐབས་ལ་སྤུ་གུ་རང་མོས་འདོད་པ་དགོས་རེད་ད། ཁྱོད་རང་དེ་བྱེད་དགོས་ཡོད་ཡང་ན་མིན་ཏེ་ཨ་ནི་སྤུ་གུ་གི་རང་དབང་འཕྲོག་ཚར་ན། སྤུ་གུ་གི་བསམ་སྤྱོད་ཀྱི་རང་དབང་དང་ག་རེ་སྨྲ་བརྗོད་ཀྱི་རང་དབང་ལབ་ཡོད་རེད་བ། དེ་འགག་ཚར་འགྲོ། དགེ་རྒན་ཁོ་རང་གིས་ཅིག་ཡ་དེ་དཔེར་ན་ཆ་བཞག་ན། འཛིན་ཁང་ནང་ལ་སློབ་མ་ཅིག་ཨ་ནི་སློབ་མ་བསྟན་འཛིན་དང་དཔེ་མཚོན་སློབ་མ་བསྟན་འཛིན་ཀི་རི་ཀེཊ་ལ་དཔེ་དགའ་བོ་ཡོད་ར། ཡིན་ནའི་ང་ཚོ་ཁོ་ལ་ཕུཊ་བོལ་གྱི་རྩེད་མོ་སྒང་ལ་ལས་གཞི་ཅིག་སྤྲད་པ་ཡིན་ན། ཁོ་ལ་དཀའ་ལས་ཁག་པོ་ཞིག་རེད། ཕུཊ་བོལ་ཁོ་ནམ་ཡིན་ནའི་དོ་སྣང་ཡོད་མ་རེད། ལྟ་གི་ཡོད་མ་རེད། འདི་ཐོག་ལ་ཚོར་བ་ཡོད་མ་རེད། ད་ཚོར་བ་ལིང་མ་རེད། ཁོ་ལ་བྱེད་དེ་དཀའ་ལས་ཁག་པོ་ཞིག་རེད། བྱེད་པ་ཅིག་གནས་པའི་ཁོ་ཡི་ག་རེ་ཁོ་རང་གི་ནུས་རྩལ་དང་ལྡན་པ་ཅིག་སྟོན་ཐུབ་ཀྱི་ཡོད་མ་རེད། ད་གལ་སྲིད་སྤུ་གུ་ཁོ་རང་གི་རང་མོས་དང་ཨོ་ ངེད་ཀྱིས་ད་འདི་དགེ་རྒན་གྱིས་ཡང་སྔོན་ནས་ལས་གཞི་མ་སྤྲད་སྔོན་ལ་དགེ་རྒན་གྱིས་སྔོན་ནས་གྲ་སྒྲིག་ག་རེ་དགོས་ལབ་ན། སློབ་མའི་གི་རྣམ་དཔྱོད་ག་འདྲ་ཡོད་མེད། སློབ་མའི་གི་ཤེས་ཡོན་ག་འདྲ་ཡོད་མེད། སློབ་མའི་གི་ནམ་ཞག་རྒྱུན་དུ་འཛིན་ཁང་ནང་སློབ་སྦྱོང་འདི་ཚོ་ག་འདྲ་འདི་གོ་རྟོགས་ཡག་པོ་གསལ་པོ་ཧ་གོ་ཡ་འདི་དཔེ་གལ་ཆེན་པོ་རེད། གལ་སྲིད་ཡང་དགེ་རྒན་འདི་ཁོ་རང་སྔོན་ནས་ཡང་སློབ་མའི་གི་ག་ལབ་དགོས་རེད། ད་རྣམ་དཔྱོད་འདི་ཚོ་ཡག་པོ་མགོ་ཚོས་ཀྱི་མེད་པ་ཡིན་ན། ཨ་ནི་བརྗོད་གཞི་ག་འདྲ་ཅིག་སྤྲད་པ་ཡིན་ནའི་བས་ཡ་ད་རྒན་ལགས་འདི་ད་ཨ་ལས་སྤུ་གུ་ཚོ་འདི་དགའ་བོ་ཡོད་རེད། ཨའི་ཌི་ཡ་ཞེ་དྲག་ཡོད་མ་རེད་ད། ཨ་འདྲ་དེབ་དེ་སྤྲད་པ་ཡིན་ན་སྤུ་གུ་ཡིན་ནའི་བས་འདི་ག་མཉམ་ཞུགས་བྱེད་དཔེ་དཀའ་ལས་ཁག་པོ་ཞིག་རེད། དགེ་རྒན་ངོས་ནས་སྔོན་ནས་ག་རེ་གྲ་སྒྲིག་དགོས་ལབ་ན། ཅིག་ལས་གཞི་ཅིག་མ་སྤྲད་སྔོན་ནས། སྤུ་གུ་ལ་ག་རེ་ག་རེ་དགའ་བོ་འདུག་སྤུ་གུ་དེ་ཚོ་ག་རེ་བྱེད་ཐུབ་ཀྱི་རེད། ག་རེ་ལ་དོ་སྣང་འདི་ག་ལ་ང་ཚོ་ལབ་ན་རྒྱུས་ལོན་ལས་ར། རྒྱུས་ལོན་དེ་ཚོ་དཔེ་ཡག་པོ་ཧ་གོ་ཡ་དེ་གལ་ཆེན་པོ་རེད། འདི་སྔོན་ནས་སྤུ་གུ་གི་རྒྱུས་ལོན་དེ་ཚོ་ཡག་པོ་མེད་པ་ཡིན་ན་ཨ་ནི་འདི་ག་ལབ་དགོས་རེད། ང་ཚོ་སྤུ་གུ་ལ་ལས་གཞི་སྤྲད་དེ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད། ཨ་ནི་ད་ག་ནང་བཞིན་སྤུ་གུ་མཉམ་ཞུགས་བྱེད་ཡང་དཀའ་ལས་ཁག་པོ་ཆགས་ཀྱི་རེད། ད་ད་ལྟ་ང་ཚོ་གི་དཔེར་ན་ང་སྐད་ཡིག་རྒན་ལགས་ཅིག་ཡིན་པ་ཡིན་ན། ད་ཡིན་ནའི་ང་སྐད་ཡིག་ག་འདྲས་ཁྲིད་དགོས་ལབ་ན། སྤུ་གུ་དེ་ཚོ་ནམ་ཞག་རྒྱུན་དུ་ད་ནམ་ཞག་རྒྱུན་དུ་ཕར་ཚུར་སྐད་ཆ་བཤད་པ་ལ་ཡར་རྒྱས་ག་འདྲས་བཏང་དགོས་འདུག་ལབ་ཡ་ཅིག་ཡོད་ར། ད་ཡིན་ནའི་ངས་ག་རེ་མཐོང་ལབ་ན་བུ་བསྟན་འཛིན་ལབ་དེ་ཁོ་ཧ་ལ་ཀི་རི་ཀེཊ་ལ་དགའ་བོ་ཡོད། རན་ལབ་འགྲོ་ད་དེ་ཀི་རི་ཀེཊ་ནང་ལ་ཐ་སྙད་མང་པོ་ཅིག་ཡོད། ད་ང་ཚོ་བོད་སྐད་ནང་འོ་དེ་ཐ་སྙད་དེ་རག་གི་ཡོད་མ་ར། ཨོ་ཁྱོད་རང་ངེད་ཀྱི་དམིགས་ཡུལ་དེ་ག་ལབ་ན། ཁོ་རང་གི་ཀི་རི་ཀེཊ་རྩེད་མོ་དེ་བོད་སྐད་ནང་ལ་ག་འདྲས་བཤད་ཡིན་པས། ད་དེང་སང་ང་ཚོ་ལ་ཨིན་ཇི་ནང་ཀོ་མེན་ཊེ་ཊར་ལབ་ད། ཨེ་འདྲས་རྩེད་མོ་རྩེ་བའི་སྐབས་ལ་ཨེ་འདྲས་རྒྱབ་ལ་གཏམ་བཤད་བཤད་ཀྱི་འདུག་ཨ་ཡ་ཨེ་འདྲས། དེ་འདྲས་ཀྱི་ལས་གཞི་འདྲ་བོ་སྤྲད་པ་ཡིན་ན། གལ་སྲིད་ང་ཚོ་བོད་པའི་ནང་ང་ཚོ་གི་དགོན་པའི་ནང་ལོགས་ལ་ཨ་ནི་གྲྭ་ཕྲུག་དེ་ཚོ་གལ་སྲིད་ཀི་རི་ཀེཊ་འདྲ་བོ་རྩེ་གི་ཡོད་པ་ཡིན་ན། ཨ་ནི་ཁྱོད་རང་གཏམ་བརྗོད་ག་འདྲས་འགྲེལ་བཤད་རྒྱག་ཡིན་པས་ལབ་ལ། སྤུ་གུ་ཡི་ག་ལ་ཁྲ་ཚིག་གི་རེད། ཤེས་དགོས་འདུག་ར། ཨ་ནི་ད་ག་ནང་བཞིན་གྱི་སྤུ་གུ་རྩེད་མོ་དེ་ཚོ་རེད་ཐ་སྙད་དེ་ཚོ་ནི་ཤེས་ཀྱི་རེད། ད་ང་ཚོ་སྐད་དང་ད་རྒྱ་གར་དེ་ཚང་མ་ཨིན་ཇི་སྐད་ར། རྒྱུག་པ་རྩེད་མོ་དེ་ལ་ག་རེ་ལབ་ཀྱི་འདུག་འདི་ནང་ལོགས་ལ་ཨ་ནི་རྩེད་མོ་འདི་ནང་ལོགས་ལ་ཡང་ཚིག་ཐ་སྙད་མང་པོ་ཅིག་ཡོད། ད་ལྟ་ང་ཚོ་ཤེས་རིག་གི་བརྡ་ཆད་ཚན་པ་གིས་བཏོན་ཡོད། པར་དང་བཅས་པའི་ཡོད་ཐ་སྙད་ཆ་ཚང་ཡོད། ཨ་ནི་རྒན་ལགས་ཀྱིས་ལམ་སྟོན་ག་རེ་བྱས་ལབ་ན། ཨ་ནི་ཁྱོད་རང་འདི་ཐ་སྙད་མ་རག་ཡིན་ན་གལ་ཡོད་མ་རེད། ང་ཚོ་གི་ཤེས་རིག་གི་བརྡ་ཆད་ཚན་པ་གི་པར་དེ་འདྲ་ཡོད་རེད། རྒན་ལགས་རྣམ་པ་ཚོས་དེ་འདྲ་ཕུལ་ནའི་འགྲིག་གི་རེད། སྤུ་གུ་དེ་ཚོས་འདི་ཐ་སྙད་བེད་སྤྱོད་བྱས་ནས་ད་ཁོ་གོ་བ་ཧ་གོ་ར། ཐ་སྙད་ད་ཤེས་ཀྱི་ཡོད་རེད་དེ། འགྲོ་སྟངས་དེ་ཚོ་ག་འདྲས་མེད། འདི་སྐོར་ལ་ཁོས་བརྗོད་པ་འདི་ག་ལ་སྦྱོང་བརྡར་བྱས་ཡོད་ཅག་སློབ་མའི་རང་ཉིད་ནས་རང་ངོས་ནས་ཅིག་སྦྱོང་བརྡར་བྱས། ཨེ་འདྲ་བྱས་ནས་ང་ཚོ་སྐད་ཡིག་ཡར་རྒྱས་བཏང་ཡ་དང་དེ་འདྲ་ལ་དཔེ་མ་སྲིད་ཕན་ཐོགས་པོ་ཡོད་རེད། དེ་འདྲའི་སྤུ་གུ་ཁོ་རང་གི་འདོད་མོས་བཞིན་དུ་ཨ་ནི་ཡང་དེ་དོ་སྣང་ཡོད་རྒྱུ་དེ་འདྲའི་སྒང་ལ་ང་ཚོས་བརྗོད་གཞི་འདྲ་བོ་སྤྲད་པ་ཡིན་ན། ཨ་ནི་སྤུ་གུ་ལ་དཔེ་དོ་སྣང་ཆེན་པོ་རེད། ཡིན་ནའི་འདི་མ་གནང་སྔོན་ལ་དགེ་རྒན་གྱིས་སློབ་མའི་གི་རྒྱུས་ལོན་དེ་ཚོ་ཡག་པོ་ཧ་གོ་དགོས་རེད་ད། སྤུ་གུ་ག་རེ་དགའ་བོ་འདུག་ག་བ་ལ་དགའ་ཕྱོགས་འདུག་ག་བ་ལ་དོ་སྣང་འདུག་དོ་དབྱིངས་ག་བ་ལ་རེད་འདུག་སྤུ་གུ་འདི་ག་བ་ལ་ཤེས་བྱ་ཡག་ག་འདུག་དེ་འདྲས་ཡིན་པ་ཡིན་ན་ཨ་ནི་ང་ཚོ་ལས་གཞི་ཅིག་སྤྲད་པ་ཡིན་ན་ལས་གཞི་བརྗོད་གཞི་འདྲ་མི་འདྲ་སྤྲད་ཡོད་ར་སྤུ་གུ་ལ། བརྗོད་གཞི་སྤྲད་པ་ཡིན་ན་ཅིག་གདམ་ག་འདྲ་བོ་ཅིག་སྤུ་གུ་ཁོ་རང་ཚོས་བྱེད་ཐུབ་ཡ་ཡོད་རྒྱུ་ཅིག་ཡ་འདི་སྤུ་གུ་གཅིག་རང་ཅིག་ཡོང་གི་མ་རེད་ད། རྒན་ལགས་སྡེ་ཚན་སྡེ་ཚན་རང་ལ་བྱས་ང་ཚོ་གི་ད་ལྟ་C4་ལས་ད་རང་རེད། རྒན་ལགས་ཁ་གསལ་པོ་ཆགས་སོང་རྒན་ལགས། ཨོ་ལགས་སེ་ཐུགས་རྗེ་གནང་། ཁ་གསལ་པོ་ཆགས་སོང་ལགས། རྒན་ལགས་རྣམ་པ་ཚོ་ད་ལྟ་དྲི་བ་འདི་དང་འབྲེལ་བའི་ཨེ་འདྲའི་དོགས་འདྲི་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་ལྟ་ཝ་ཙེབ་གུ་རུབ་ལ་བཏང་བཞག་ནའི་འགྲིག་གི་འདུག་ར། བཏང་ཐུབ་ན་ཡག་པོ་འདུག་ག་རེ་ལབ་ན་རྣམ་པ་ཚོ་ཁ་ཤས་ཡང་འདིའི་ཐོག་ལ་ཡང་དོགས་པ་ཡོད་སྲིད་པ་ར། ཨ་ནི་ངས་ནི་ཡོད་རེད་བསམ་གྱི་འདུག་ང་རང་ཡིན་ནའི་བས་ཡ་ག་ཅི་ལབ་ན། ལས་གཞི་ལས་འདི་ད་ཡིན་ནའི་སྤུ་གུ་ཁོ་རང་ལ་ཉམས་ཞིབ་བྱེད་མང་པོ་རག་གི་ཡོད་རེད། གོ་སྐབས་མང་པོ་རག་གི་ཡོད་རེད། ཉམས་ཞིབ་ལབ་ན་ཡིན་གཅིག་མིན་གཅིག་ཨེ་འདྲས་མ་རེད། ཀློག་དེབ་དང་དེབ་དེ་འདྲས་ལྟ་དགོས་མ་རེད། ཕན་ཚུན་བར་སྐད་ཆ་དྲིས། འཛིན་གྲོགས་ཕན་ཚུན་བར་སྐད་ཆ་དྲིས་ཡིན་ནའི་རེད། ཡང་རྒན་ལགས་ལ་བཅར་འདྲི་ཞུས་ཡིན་ནའི་རེད། བཀའ་འདྲི་ཞུས་ཡིན་ནའི་རེད། ད་ནང་བཞིན་དྲ་རྒྱ་ནང་འཚོལ་ཡིན་ནའི་རེད། ཡང་སོ་སོ་གི་རོགས་པ་ལ་སྐད་ཆ་དྲིས་ན་དེ་འདྲས་ཅིག་གོ་སྐབས་མང་པོ་ཅིག་རག་གི་ཡོད་ར་སྤུ་གུ་ཁོ་རང་ཚོ་ལ། དེ་འདྲའི་གོ་སྐབས་བརྒྱུད་ནས་དེ་སྤུ་གུ་དེ་ཚོ་སློབ་སྦྱོང་མང་པོ་ཅིག་ཤེས་པའི་སྐབས་ལ་ཁོ་ཚོ་ལ་གདེང་ཚོད་ཆེན་པོ་ཞིག་སླེབས། སྤུ་གུ་དེ་ཚོ་ཨིན་ཇི་ནང་ང་ཚོ་ཀོན་ཕི་ཌེན་ཊི་ལབ་ར། དཔེ་གདེང་ཚོད་དང་སྤོབས་པ་ཆེན་པོ་སླེབས་དུས་རང་བཞིན་མེད་པར་སློབ་སྦྱོང་སྦྱང་ཡ་ལ་དོ་དབྱིངས་ཀྱི་ཡང་ཡར་རྒྱས་འགྲོ་གི་འདུག་ད་དེ་ད་ངས་ད་བཤད་རྒྱུ་དེ་འདྲ་མ་རེད། མི་མང་པོ་ཅིག་ཡང་ད་སློབ་གསོ་བ་མང་པོ་ཅིག་ཉམས་ཞིབ་བྱས་ནས་ར་སྤུ་གུ་སྒང་ལ་ཉམས་ཞིབ་བྱེད་མཁན་ཡོད་རེད། ད་ག་ནང་བཞིན་དགེ་རྒན་སྒང་ལ་ཉམས་ཞིབ་བྱེད་དེ་འདྲས་བྱས་ནས་ཁོང་ཚོ་ཡིས་མང་པོ་ཞིག་ལབ་ཡོད་རེད། སྤུ་གུ་གི་ང་ཚོ་གི་སྤུ་གུ་གི་རྒྱུས་ལོན་ཧ་མ་གོ་སྔོན་ལ་སློབ་ཚན་འདི་ནས་རེད། ཁྱོད་རང་ཁྲིད་ད་སྤྱིར་བཏང་ག་རེ་སློབ་ཚན་ག་རེ་ཁྲིད་ཀྱི་ཡོད་ན་ར་སྤུ་གུ་རྒྱུས་ལོན་ཡག་པོ་ཧ་མ་གོ་ནས་འདྲ་སློབ་ཚན་གཅིག་པོ་བརྗོད་གཞི་ང་ཡག་པོ་ཡོད་ལབ་ཀྱང་ང་སྐད་ཡག་པོ་ཡོད་ང་སྐད་ང་རང་ཁྲིད་དེ་ཁྲིད་ཡིན་ལབ་ནས་འདྲ་བྱ་བ་ཡིན་ན། ཨ་ནི་སྤུ་གུ་ལ་དཔེ་དཀའ་ངལ་ཆེན་པོ་དང་དགེ་རྒན་དང་སློབ་མ་བར་འབྲེལ་བ་མེད་པ་བྱས། གཉིས་ནས་ཨ་ནི་དགེ་རྒན་ཁོ་རང་ཤེས་ཡོན་འདི་ཤེས་མ་ཤེས་ཤེས་ར། སྤུ་གུ་གི་གནས་སྟངས་འདི་མགོ་མ་ཚོས་ན། ཨ་ནི་ང་ཚོ་ཤེས་ཡོན་གྱི་ཡང་དག་པ་འདི་སྒྲུབ་ཐུབ་ཀྱི་ཡོད་མ་རེད། དགེ་རྒན་ནས་སློབ་ཁྲིད་ཡང་དག་པ་ཅིག་ཆགས་ཡོད་མ་རེད། གནད་འགག་དེ་འདྲ་རོ་ཅིག་རེད་རྒན་ལགས། རྒན་རྣམ་གྲོལ་ལགས། ད་ང་ཚོ་སྐར་མ་ཁ་ཤས་ཤིག་མི་འདུག་ལྷག་མི་འདུག་ང་ཚོ་ཁུ་ཨིས་འདི་འདི་བྱེད་ཤིག་ཡ་བསྐྱར་སྦྱོང་འདྲ་བོ་ཞིག་ཨ་ལེ་འོ་རེད་ཡ་རེད་རེད་ལགས་སོ། ཨ་ནི་ང་ཚོ་ཁ་ཐུག་འདི་འགྲོ་ཤེས་ར། རྣམ་པ་ཚོ་ད་དུང་དོགས་འདྲི་ཡོད་པ་ཡིན་ན་ཝ་ཙེབ་ལ་སྐུ་མཁྱེན་དྲི་བ་བཏང་རོགས་བྱེད་ལབ་ཞུ་ཡ་ཡིན། ང་ཚོ་ཡིན་ནའི་ལན་ རྒྱབ་པས་ད་ཝོ་ཡིས་མེ་སེ་ཇི་བཞག་དགོས་ཡོད་ནའི་རེད། ཡང་པི་རེ་ཛེན་ཊེ་ཤན་སི་ལའིཌ་འདི་ད་ཡོད་རེད། ང་ཚོ་ཡ་རྣམ་པ་ཚོ་གི་ང་ཚོ་ཕོ་རམ་ནང་ལ་ཡོད་རེད། འདི་གཟིགས་ནའི་འགྲིག་གི་འདུག་ར། རྒན་ལགས་སི་ཀི་རིན་འདི། ཨ་ནི་ཀམ་ལ་འདི། ལགས་སོ། ད་ང་ཚོ་ལས་གཞིར་བརྟེན་པའི་སྦྱོང་ཐབས་ཀྱི་སྒང་ལ་ད་འདི་སྔོན་གྱི་ཚོགས་འདུ་དང་ད་རིང་གི་ཚོགས་འདུ་ནང་དུ་གྲོས་བསྡུར་བྱས་ར། ད་འདི་གི་བསྐྱར་སྦྱོང་འདྲ་བོ་བྱས་ནས་ང་ཚོ་དྲི་བ་ཁ་ཤས་ཅིག་གྲ་སྒྲིག་བྱས་ཡོད། དྲི་བ་འདི་ད་ཀུ་ཝིཛ་ལབ་ཡོད་རེད། ཁ་སང་ང་ཚོ་རྩེད་མོ་རྩེ་བ་ནང་བཞིན་འདི་གི་ཏིས་ཡང་ཏིས་ཅིག་མིན་ནས་མགོ་ཚོས་ཀྱི་རེད་བསམ་གྱི་འདུག་ར། ད་ང་ཚོ་ཏིས་རྩེད་མོ་འདི་མགྱོགས་པོ་མགྱོགས་པོ་ཞིག་རྩེ་གི་ཡིན། དུས་ཚོད་ཏིས་མ་ལྷག་མི་འདུག་གཟིགས་བསྡད་ཀྱི་ལ་འདི། བྱས་ར། ད་ང་ཚོ་པི་ལེ་སོ་ལོ་བྱེད། ད་འདི་ན་ཡང་ལན་སུ་ཡི་ལན་བཞི་དེ་འདྲ་ཡོད་རེད། འདི་གང་ལ་ད་ལན་ག་འདི་ལ་མང་བ་རག་ཡོད་ན་འོ་དེ་ངས་རྟགས་རྒྱག་ཤེས་ཀྱི་ཡིན་ར། འདི་བྱས། འདི་ཞོག་གི་ལ། ང་ཚོ་གདམ་ག་ལན་གདམ་ག་རེད་ད་ར། ལན་གདམ་ག་ཞིག་ང་ཚོ་ད་ལྟ་འདི་གུ་རུབ་ནང་བརྩི་གི་ཡོད་ཙང་ངས་ད་ལྟ་འདི་ལ་ང་ཚོ་ད་ནང་པའི་སློབ་སྟོན་པའི་རུ་ཁག་ལ་བཞག་གི་ཡིན་ར། ང་ཚོའི་གུ་རུབ་ཀྱི་མིང་རེད། ད་འདི་ཊིམ་གྱི་མིང་། འདི་ལི་མི་འདུག་སློབ་སྟོན་པ་རྣམས་ཆ་ཞོག་ར། དེ་དེས་མང་དྲགས་ཡོད་ས་རེད། ཡིན། དེ་བྱས་ར་ད་ང་ཚོ་ད་ལྟ་རྩེ་གི་ཡིན་ད། དེ་ན་དྲི་བ་ཡོད་རེད། ཨ་ནི་འགྲིག་རྟགས་ནོར་རྟགས་ཡོད་ར། དེ་བྱས་དང་པོ་དེ་འགྲིག་རྟགས་ནོར་རྟགས་རེད་ཤག་ད་དེ་དྲི་བ་དེ་ཡིན་པ་ཡིན་ན་ལས་གཞིར་བརྟེན་པའི་སྦྱོང་ཐབས་ནང་སློབ་མ་ཚོའི་ཉིན་རེའི་འཚོ་བ་དང་མཐོང་བའི་དངོས་ཡོད་ཀྱི་དཀའ་ངལ་སེལ་ཐབས་བྱེད་ཀྱི་ཡོད་རེད་ཤག་ད་དེ་འགྲིག་པ་རེད་ནོར་བ་རེད། དེ་འགྲིག་པ་ཡིན་ན་ནོར་བ་ཡིན་ན་ལན་ཞིག་གནང་ཅིག་ཆེ་ན་འདི་བྱས་ན་ཡང་འགྲིག་རེད། དེ་ལ་རྣམ་པ། ད་ལས་གཞིར་བརྟེན་པའི་སྦྱོང་ཐབས་དེ་སློབ་མ་ཚོ་གི་ཉིན་རེའི་འཚོ་བ་དང་མཐོང་བའི་དངོས་ཡོད་ཀྱི་དཀའ་ངལ་སེལ་ཐབས་བྱེད་ཀྱི་ཡོད་ཟེར་ཤག Yes. འགྲིག་པ་རེད་ནོར་བ་རེད། འགྲིག་པ་རེད། འགྲིག་པ་རེད། ལགས་སོ། འགྲིག་པ་བྱེད་ར། འདི་འགྲིག་ཤག་འདི་ལན་འདི་འགྲིག་ཤག་ད་ང་ཚོ་ནེག་སི་ཊི་འགྲོ་གི་ཡིན། གཉིས་པ་འདི་ཡིན་ན་གཤམ་གྱི་ནང་ནས་ན་PBL་ལས་ར་ལས་གཞི་ལྡན་པའི་སྦྱོང་ཐབས་ཀྱི་ཁྱད་ཆོས་གཙོ་བོ་འདི་ག་རེ་རེད་ཟེར་ཤག་ར། དང་པོ་འདི་ཡིན་ན་སྦྱོང་ཤོག་སྒྲུབ་ཡ་བྱེད་ར། གཉིས་པ་འདི་ཡིན་ན་བློ་འཛིན་བྱེད་ཡ་བྱེད། དེ་ནས་གསལ་པོ་འདི་ཡིན་ན་དོན་སྙིང་ལྡན་པའི་དྲི་བ་རྟོག་ཞིབ་བྱེད་ཡ་བྱེད་ར། མཐའ་མ་འདི་ཡིན་ན་ཁུ་སིམ་ངང་ནས་ཀློག་པ་ལ་ཤི། ད་འདི་གའི་ནང་ནས་ལན་འགྲིག་པ་འདི་ག་འདི་ཡིན་ན་རྒན་ལགས་རྣམ་པ། ལགས་རྒན་ལགས། དོན་སྙིང་ལྡན་པ། དོན་སྙིང་ལྡན་པ། དོན་སྙིང་ལྡན་པ་རེད། ལ་སྦྱོང་ཤོག་སྒྲུབ་པ་དེ་གའི་དེ་མིན་པ་བྱས་དོན་སྙིང་ལྡན་པ་དེ་རེད་ཞེས་ར། དེ་འགྲིག་ཤག་དྲི་བ་གསུམ་པ་དེ་ཡང་འདི་རེད། འགྲིག་དང་ནོར་དང་། ལ་PBL་ནང་དུ་དགེ་རྒན་གྱི་ལས་འགན་གཙོ་བོ་ནི་གཏམ་བཤད་བཤད་ཡ་དེ་རེད་ལབ་ཤག་འགྲིག་པ་རེད་ནོར་བ་རེད། དགེ་རྒན་གྱི་ ནོར་བ་རེད། ཨོ་ཤ། སློབ་ཕྲུག་ དེ་གཏམ་བཤད་བཤད་ཆོག་གི་མ་ར། དེ་ནང་ལོགས་ལ་ཡང་དགེ་རྒན་སློབ་ཕྲུག་ལ་ལས་འགན་མང་པོ་སྤྲད་བྱས་འདི་ག་རྒྱབ་སྐྱོར་བྱས་ཏེ་འདི་གའི་མང་པོ་ཚུད་པ་ར། ད་དེ་ རེད། ནོར་བ་བྱས། དེ་ནོར་བ་རེད། ལན་འགྲིག་ཤག་དཔེ་ཡག་དྲི་བ་བཞི་པ་འདི་ལས་གཞི་བརྟེན་པའི་སྦྱོང་ཐབས་ཀྱི་དམིགས་ཡུལ་གཙོ་བོ་འདི་ག་རེ་རེད་ལབ་ཤག་ད་འདི་གའི་ད་ལྟ་གདམ་ག་བྱས་བཞི་ཡོད་ད། བཞི་ཡོད་རེད། དེ་ནས་གཅིག་གདམ་ག་བྱས་རེད། དམིགས་ཡུལ་གཙོ་བོ་འདི་དང་པོ་འདི་ན་བྱ་བ་མགྱོགས་པོར་ལེགས་གྲུབ་བྱེད་པ་ལབ་ཤག་གཉིས་པ་འདི་ན་དོན་དངོས་དང་དོན་སྙིང་ལྡན་པའི་འགྲན་རྩོད་ཐོག་ལས་ཀ་བྱས་ཏེ་གཏིང་ཟབ་སྦྱོང་བརྡར་ལབ་ཤག་གསུམ་པ་འདི་ན་ཀློག་དེབ་ཀྱི་ལན་བསྐྱར་ཟློས་བྱེད་པ་ལབ་ཤག་དེ་ནས་མཐའ་མ་འདི་ན་རྒྱུགས་སྤྲོད་ཆེད་དུ་གྲ་སྒྲིག་བྱེད་པ་ལབ་ཤག་ད་དེ་གའི་བཞི་ནང་ནས་ལན་འགྲིག་པ་འདི་ག་འདི་ཡིན་པ་འདྲ་འདུག་མང་ཆེ་རྒྱུགས་སྤྲོད་ཆེད་དུ་གྲ་སྒྲིག་བྱས་པ་ཡིན་ས་རེད། རྒྱུགས་སྤྲོད་བྱས་པ་རེད། རེད། དེ་ན་ལན་འདེབས་པའི་གནང་མཁན་གཞན་དག་ཡོད་ན། ལན་འདེབས་པའི་དེ། ཉིད་ལྡན་པ་རེད། དང་པོ་དེ། ཡེ་བུ་ལ་ཡིན་ན་དེ་བྱས། དེ་ཤེས་ཀྱི་བྱས་ཨ་ནི་གཞན་དག་ར། ཡེ་དེ་ཡང་ཡིན་ན་རྒྱུགས་སྤྲོད་ཆེད་དུ་རེད་ས་གཞན་པ་ཡིན་ན། དུས་ཚོད་རྫོགས་སོང་། ད་འདི་གས་མ་རེད། ད་འདི་དོན་སྙིང་ལྡན་པ་འདི་ཆགས་ཡོད་དོ། རྒྱུགས་སྤྲོད་ཆེད་དུ་གཅིག་པོ་ཞིག་ང་ཚོ་འདི་ལག་བསྟར་བྱས་པ་དེ་མ་རེད། ཁ་ཅིག་ང་ཚོ་དོན་སྙིང་ལྡན་པའི་སྒང་ལ་འགྲན་རྩོད་ཐོག་ལ་བྱས་ཏེ་གཏིང་ཟབ་པོའི་ངང་ནས་སྦྱོང་བརྡར་བྱས་པ་དེ་ལ་PBL་ལབ་ཀྱི་ཡོད་རེད། བྱས་ར། ཨ་ནི་དེ་མགྱོགས་པོ་མགྱོགས་པོ་འགྲོ་བཞིན་ཡིན། ད་འགྲིག་དང་ནོར་དང་ཡང་སྒོ་ནས། PBL་ནང་སློབ་མ་ཚོས་རང་རྐྱང་ཐོག་སློབ་སྦྱོང་བྱེད་ཀྱི་ཡོད་ལ། ད་ལྟ་དེ་འགྲིག་པ་རེད་ནོར་བ་རེད། རེད་རྣམ་པ་ཚོ། རང་རྐྱང་། ནོར་བ་བྱས་ར། རྒན་བྱམས་པ་ལྷ་མོ་ས་ནོར་བ་བྱས། ནོར་བ་ནོར་བ་རེད། ནོར་བ་ར། དེ་PBL་ནང་ལོགས་ཚང་མ་མཉམ་ལས་བྱེད་ཀྱི་ཡོད་རེད་བ། ད་གིན་རྒན་ལགས་རྒན་རྣམ་པ་ཡིས་གསུངས་པ་ནང་བཞིན་ར། མཉམ་ལས་བྱས་དེ་ལན་འགྲིག་སོང་། ད་དྲི་བ་དྲུག་པ་འདི་ན་ཡང་PBL་ནང་ནུས་རྩལ་གང་ཞིག་ཡང་ཡང་གོང་འཕེལ་གཏོང་གི་ཡོད་དམ་ལ། ནུས་རྩལ་གང་ཞིག་ཡང་ཡང་གོང་། དང་པོ་འདི་ན་ནག་པང་ནང་ནས་འདྲ་བཤུས་བྱེད་ཡ་བྱས་ར། གཉིས་པ་འདི་ན་བློ་འཛིན་བྱེད་ཡ་བྱས། གསུམ་པ་འདི་ན་རྟོག་ཞིབ་ཀྱི་བསམ་བློ། བཞི་པ་འདི་དཔེ་ཀློག་མྱུར་ཚད། ད་PBL་གི་རྩལ་དེ་གའི་བཞི་ནང་ནས་མང་ཆེ་བ་ཅིག་ག་རེ་ཡར་རྒྱས་གཏང་གི་ཡོད་རེད། གསལ་པོ་བྱས། དཔེ་ཀློག་དཔེ་ཀློག་བྱས་རེད། དཔེ་ཀློག་རེད། ལན་འགྲིག་པ་དེ་ད་ལྟ་ལབ་བཞག་པ་ར། དེ་ཚོའི་མང་པོ་ཡིན། ད་ལན་འགྲིག་པ་དེ་རྟོག་ཞིབ་ཀྱི་བསམ་བློ་རེད། ཨིན་ཇིའི་ནང་ཞུ་བ་ཡིན་ན་critical thinking་རེད་ར། ད་ད་ཅི་ང་འདི་ཞུ་བ་ནང་བཞིན་རེད། ད་ངས་འདི་ཞུ་བ་ནང་བཞིན་ར། Next ཡིན་ན། ད་འདི་འགྲིག་དང་ནོར་ད་རེད་ཤག PBL་དྲི་བ་ཞིག་ནི་ཕྱོགས་ཡོངས་ནས་ཁ་ཕྱེ་ཞིང་བསམ་བློ་འཁོར་དགོས་པ་ཞིག་དགོས་ལ་ཞིག་ད་ང་ཚོ་PBL་ལ་འདི་དྲི་བ་ཅིག་སྤྲད་དུས་ཙམ་པ། ཕྲུ་གུ་ལ་སྤྲད་དུས་ཙམ་པ། ད་ཨིན་ཇི་ནང་ལབ་ན་open ended question་རེད་ར། ད་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་ཡ་གི་དྲི་བ་འདྲ་སྤྲད་དགོས་རེད་ལ་ཞིག་འདི་འགྲིག་པ་རེད་ནོར་བ་རེད། འགྲིག་པ་རེད། བདེན་ལ་ཟེར། བདེན་པ་བྱས་འགྲིག་པ། ཡ། དེ་ཡང་། དེ་ཡང་ར་འགྲིག་བྱས། ལན་འགྲིག་སོང་། ད་ལན་དྲི་བ་བརྒྱད་པ་དེ། གཤམ་གསལ་PBL་ནང་གི་ཐུན་མོང་གི་རིམ་པ་ཞིག་གང་ཡིན་ནམ་ལ་ཞིག་ད་ང་ཚོ་PBL་ནང་ལོགས་ལ་step་རིམ་པ་མང་པོ་ཡོད་རེད་བ། དེ་ནང་ལོགས་ནས་རིམ་པ་གཅིག་དེ་ག་རེ་རེད་ལ་ཞིག་ར། སློབ་མ་ཚོས་དཀའ་ངལ་ཞིག་གམ་ཡང་ན་ལམ་སྟོན་དྲི་བ་ཞིག་རྟོག་ཞིབ་བྱེད་པ་ལ་ཞིག་གཉིས་པ་དེ་ཡིན་ན་སློབ་མ་ཚོས་སྡེ་ཚན་ནང་ལས་ཀ་བྱེད་པ། གསུམ་པ་དེ་སློབ་མ་ཚོས་ཁོང་ཚོའི་རྙེད་དོན་འགྲེམས་སྟོན་བྱེད་པ་ལ་ཞིག་ལ་མཐའ་མ་དེ་ན་ཚང་མ་རེད། ཚང་མ་འགྲིག་པ་རེད་ལ་ཞིག་འདི་གའི་ཚང་མ་རིམ་པ་ཞིག་ཆགས་ཀྱི་ཡོད་རེད། ཚིག་གི་ཡོད་རེད། དེ་བྱམས་པ་བློ་བཟང་ན་ཚང་མ་རེད་ཅེས། རྒན་ལགས་གཞན་པ། ཚང་མ་བྱེད་ར། ཨ་ནི་ལགས་སོ་ཁ་ཤི་ལི་གེ་ད། ལན་འགྲིག་པ་ག་འདི་ཡིན་པ་འགྲོ་དོ་ལ་རྣམ་པ། ཡ་ད་ང་ཚོ་ཚང་མ་རེད་ལ། ཚང་མ་རེད། ཚང་མ་དེ་རེད། ག་ཅི་ཟེར་ན་འདི་གའི་ཚང་མ་ཅིག་རིམ་པ་ན་ཚུད་ཀྱི་ཡོད་རེད། ལན་འགྲིག་པ་བྱེད་ར། ད་འདི་དྲི་བ་དགུ་པ། PBL་ནི་སློབ་ཚན་གང་རུང་ཞིག་ལ་བེད་སྤྱོད་བྱེད་ཐུབ་ལ། PBL་ལ་ད་ལྟ་འདི་འགྲིག་པ་རེད་ནོ། བེད་སྤྱོད་བྱེད་དགོས་རེད་ལ། ཚན་རིག་ནང་ཆོས་ཚང་མ་ན་བེད་སྤྱོད་བྱེད་ཐུབ་རེད་ལ། ནོར་བ་ས་ནོར་ས། ད་འདི་འགྲིག་གི་རེད། འགྲིག་པ་རེད། ག་ཅི་ན་ང་ཚོ་PBL་ལ་འདི་ན་སློབ་ཚན་གཅིག་གཅིག་པོ་གཅིག་ལ་བེད་སྤྱོད་བྱེད་པ་ཁྱབ་ཀྱི་ཡོད་མ་རེད། སློབ་ཚན་ཚང་མ་ལ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད། ད་འདི་ན་ང་ཚོ་ལས་གཞི་སྤྲད་ར། སློབ་ཚན་ཚང་མ་ལ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད། ད་དྲི་བ་མཐའ་མ་འདི་ཡིན་ད་ར། དྲི་བ་མཐའ་མ་འདི་གཤམ་གྱི་ནང་ལས་གང་འདྲ་ཞིག་ལ་PBL་ལས་འགུལ་གྱི་དཔེ་མཚོན་ཡིན་ནམ་ལ། ད་འདི་ཏོག་ཙམ་ཁག་པོ་འདྲ་བྱས་འདུག་ར། དང་པོ་འདི་དཔེ་དེབ་ཀྱི་ལེའུ་ཞིག་ཀློག་པ་དང་སྡོམ་རྒྱག་བཅུག་པ་ཕྲུ་གུ་ལ་ར། དེ་ནས་གཉིས་པ་འདི་ཉིན་རེའི་འཚོ་བའི་ནང་བྱམས་བརྩེའི་གོ་རྟོགས་སྤེལ་ཆེད་ཇ་རིགས་བཟོས་པ། གསུམ་པ་འདི་ནང་སྦྱོང་དུས་ཐོག་ཏུ་འགྲུབ་པར་འབད་བརྩོན་བྱེད་པ་བྱེད་ར། མཐའ་མ་འདི་གཏམ་བཤད་ལ་ཉན་པ་དང་དྲི་བར་ལན་འདེབས་པ། དེ་གའི་ནང་ནས་ལན་འགྲིག་པ་དེ་ག་འདི་ཡིན་པ་འདྲ་བོ་འདུག་གཉིས་པ་དེ་ཡིན་ཟེར། གཉིས་པ་དེ་ར། གཉིས་པ་བྱས། གཉིས་པ་དེ་རེད། གཉིས་རེད། PBL་ནང་ལོགས་ད་གིན་རྒན་ལགས་ཀྱིས་ཞུས་པ་ནང་བཞིན། ད་མཐའ་མ་དེ་ལ་ང་ཚོ་གཅིག་སྟོན་དགོས་ར། དེ་འདྲ་བྱེད་དགོས་ར། འོ་དེ་འདྲ་རེད། ད་དེ་ན་ཡིན་ན་ཉིན་རེ་གི་ད་འཚོ་བའི་ནང་ལོགས་ལ་བྱམས་བརྩེ་གི་གོ་རྟོགས་སྤེལ། ད་བྱམས་བརྩེ་དེ་ཉི་མ་རེ་ལ་བྱམས་བརྩེ་དེ་བྱེད་དགོས་རེད་ལབ་ན་ང་ཚོ་མང་ཆེ་མཁྱེན་གསལ་ར། ད་དེ་དངོས་ཡོད་གནས་ཚུལ་གཅིག་གི་ཆ་ཡི་ད་འོ་འདི་གི་གོ་ད་དེ། དེ་བ་བྱེད་ར། ད་དེ་གའི་ང་ཚོ་དྲི་བ་10་ཆགས་ཡོད་འདུག་ད་དེའི་ཁ་དེ་དེའི་བརྒྱུད་ནས་ཡང་དེ་ཞིག་གོ་ཚོད་ཡོད་པའི་རེ་བ་ཡོད། རྣམ་པ་ཚོ་ལན་དཔེ་ཡག་པོ་གནང་སོང་། དཔེ་དགའ་བོ་བྱུང་སོང་། ཨ་ནི་ད་ཁ་གསལ་ཁ་སང་ལས་ད་དེ་རིང་ཏིས་ཁ་གསལ་བ་ཆགས་མེད་འགྲོ་ལ། ང་ར་དེ་འདྲའི་རེ་བ་ཞིག་ཡོད་ར། རྣམ་པ་ཚོས་ལན་དཔེ་ཡག་པོ་གནང་སོང་ར། ཐུགས་རྗེ་གནང་ནས་ཞུ་ཡས་ཡིན།